རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་བླ་ན་མེད་པའི་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕྱི་ནང་གི་ཤེས་ཡོན་ཐོག་གྲུབ་འབྲས་གང་ལེགས་བྱུང་ཡོད་པ་དང་། དེའི་ཁོངས་སུ་དེང་རབས་ཚན་རིག་ལ་སློབ་ཁྲིད་ཀྱང་ཆ་སྙོམས་གནང་ཡོད་པ་རེད། དེ་རིང་ཀུན་གླེང་ལས་རིམ་གྱིས་སྤྱི་ཚོགས་དང་རྒྱལ་ཁབ་འཛུགས་སྐྲུན་དེ་ག་ནས་སྐྱེ་བོ་སྒེར་བཅས་ཀྱི་མདུན་ལམ་ལ་ཡང་ཚན་རིག་སློབ་སྦྱོང་གོང་འཕེལ་དང་རིགས་གཅིག་རྐང་འཛིན་གསོ་སྐྱོང་བྱེད་དགོས་པ་གལ་ཆེ་བའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞིའི་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ་འདི་ག་རྒྱང་སྲིང་ཁང་དུ་བསྟན་འཛིན་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་འཇིགས་མེད་ལགས་ནིའུ་ཡོག་ནིའུ་ཇར་སིའི་སློབ་གྲྭའི་ནང་རྫས་སྦྱོར་ཚན་རིག་གི་དགེ་རྒན་གནང་གི་ཡོད་པ་དང་། དེའི་གོང་ལ་ཡང་ཨ་རིའི་གཞུང་གི་རྫས་སྦྱོར་བརྟག་དཔྱད་ཁང་ནང་ལ་ཡང་དངོས་རྫས་ཞིབ་དཔྱོད་པའི་ཕྱག་ལས་གནང་ཡོད་རེད། དེ་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་པ་སངས་ལགས་གདན་འདྲེན་ཞུས་ཡོད། ཁོང་བོད་ཀྱི་ཚན་རིག་མཐུན་ཚོགས་ཀྱི་རྒྱུན་ལས་དང་། དེང་སྐབས་ནུབ་ཕྱོགས་ཨོ་སི་ཁྲེ་ལི་ཡའི་སློབ་ཆེན་ནང་ལ་ཡང་དངོས་ཁམས་ཚན་རིག་ལ་ཡང་ཉམས་ཞིབ་ཀྱི་ཕྱག་ལས་འདུག་སེ་གནང་གི་ཡོད་རེད། རྣམ་པ་གཉིས་ཀ་ང་ཚོ་ལས་རིམ་ཕེབས་པ་ལ་ཡང་ཐོག་མར་དགའ་བསུ་ཞུ། དང་པོ་དེ་ངས་བསྟན་འཛིན་འཇིགས་མེད་ལགས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ང་ཚོ་ཚན་རིག་ཟེར་མང་པོ་ཅིག་གོ་བསྡད་ཀྱི་ཡོད་རེད། སློབ་ཚན་ནང་ལ་ཡང་སློབ་གྲྭ་ཁག་ནང་སློབ་ཁྲིད་བྱེད་ཀྱི་ཡོད་རེད། ཚན་རིག་ཟེར་དེ་ད་ཅིག་སྤྱི་དོན་གྱི་ད་ཅིག་གོ་དོན་ཅིག་ངོས་འཛིན་རུ་བྱས་པ་ཡིན་ན། ཚན་རིག་ཟེར་དེ་རིག་གནས་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ཐོག་མ་དེ་རྣམ་པ་ཚང་མ་ལ་ནི་ག་ཟེར་འདི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཚན་རིག་ཟེར་དེ་སྤྱི་བཏང་ཁོ་རང་ནི་ཚན་རིག་གི་དོན་འདྲ་བོ་དེ་ག་རེ་ཟེར་ན། སྤྱི་བཏང་ང་ཚོ་གི་ད་ཕྱི་གི་ག་ཟེར་ཕྱི་གི་སྤྱི་བཏང་ཅིག་འཛམ་བུ་གླིང་གི་ད་ཕྱི་གི་སློབ་སྦྱོང་བྱེད་རུ་བ་འདི་དེ་མུ་མཐུད་སློབ་སྦྱོང་བྱས་དེ་མུ་མཐུད་ནས་ག་ཟེར་ཚན་རིག་ཟེར་གི་རེད། ད་ཚན་རིག་ཟེར་དེ་ལ་སྤྱི་བཏང་འགྲེལ་བཤད་རྒྱག་སྟངས་དེ་ག་འདྲས་སེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་དཔེར་ན་གཅིག་ཁོ་སློབ་ཚན་འདི་རུ་བ་ཚན་རིག་ཟེར་ཁོ་རང་སྣ་ཁ་ཁོ་རང་སྣ་ཁ་གསུམ་དེ་གཙོ་བོ་བཞག་སྣ་ཁ་གསུམ་འདི་ནང་ནས་ཨ་ནི་འདི་སྣ་ཁ་གསུམ་འདི་ནང་ནས་ཨ་ནི་སྣ་ཁ་གསུམ་འདི་ད་ང་ཚོ་ཡིན་ན་ག་རེ་ཟེར་གཅིག་ན་རྫས་སྦྱོར་འདི་གཅིག་བྱས། འདི་ནས་ང་ཚོ་ད་biology་ཟེར་བ་ད་ག་རེ་ཟེར་འདི་ལ་ང་ཚོ་གི་མི་གི་སྐྱེ་དངོས་ཀྱི་འདི་བ། འདི་ནས་དངོས་ཁམས་རིག་པ་འདི་བྱས་རེད་བ། ཚན་རིག་ཟེར་དུས་སྐབས་སྤྱི་བཏང་ཁོ་རང་ནི་ད་ག་ད་ཚན་རིག་གི་འགྲེལ་བཤད་གཙོ་བོ་འདྲ་བོ་ཅིག་ཡོད་རེད་བ། ད་དང་པོ་ཉིད་ལ་ཚན་རིག་ཡོང་སྟངས་ཅིག་ཡོད་རེད་བ། དང་པོ་ག་འདྲ་ཡོང་དགོས་རེད་ཟེར་ན། དང་པོ་དྲི་བ་གཅིག་ནས་དྲི་བ་གཅིག་ནས་ཡོང་། དྲི་བ་འདི་ག་ལེ་ག་ལེ་ལ་ཨ་ནི་ཚུར་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ཨ་ནི་བརྟག་དཔྱད་བྱེད་སྟངས་འདི་བཟོས། བརྟག་དཔྱད་བྱེད་སྟངས་འདི་བཟོས་ཚར་བའི་རྗེས་ལ་ཨ་ནི་ཁོ་གང་ལྟར་གྲ་འགྲིག་པོ་ཅིག་བྱས་ནས་ཨ་ནི་བརྟག་དཔྱད་བྱས་ཚར་བའི་རྗེས་ལ་ཨ་ནི་འབྲས་བུ་ཐོན་པ་ཡོང་གི་རེད། མ་ཐོན་པ་ཡོང་གི་རེད། ཨ་ནི་འབྲས་བུ་ཐོན་པ་འདི་ཞིབ་འཇུག་བྱས་ནས་ད་གང་ལྟར་ང་ཚོ་ད་ལྟ་ནང་པའི་གི་གཞུང་དང་འགྲོ་སྟངས་འདྲ་བོ་ཅིག་ཡོད་རེད་བ། གཅིག་ཁོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་ཅིག་ཡོད་རེད། ནམ་རྒྱུན་རྟག་པར་བཤད་ནང་པའི་གཞུང་ནང་ལ་ང་ཚོ་ག་དུས་ན་བརྟག་དཔྱད་བྱེད་དགོས་རེད་ཟེར་ཅིག་ཡོད་རེད་བ། འདི་འདྲ་བོ་རེད་ཅེ། ཡིན་ནའི་གི་སློབ་སྦྱོང་འདི་ཚན་རིག་གི་སློབ་སྦྱོང་འདི་ཕྱིའི་རིག་པའི་སྐོར་ལ་མ་ཤེས་ཡང་ནང་རིག་པའི་དོན་དག་ལ་ནང་རིག་པ་ཟེར་དུས་ག་ལ་ངེད་ཀྱི་སེམས་ཁམས་རིག་པ་དང་འདི་ཚོ་ཟེར་གྱི་ཡོད་རེད་བ། ང་ཚོ་ཚན་རིག་སྤྱི་བཏང་ཚན་རིག་ཅིག་ཡོད་རེད་བ། གཅིག་ང་ཚོ་སྤྱི་བཏང་འདི་ད་ཨིན་ཇིའི་ནང་ལ་ཞུས་པ་ཡིན་ན་ད་matter་ཅིག་ཡོད་རེད་བ། ད་physical་དངོས་པོ། དངོས་པོ་སྐོར་ཅིག་ད་འོ་དེ་དངོས་པོ་སྐོར་དེ། ཨ་ནི་དམིགས་བསལ་གྱི་ད་ཕྱིའི་སྐོར་ད་དཔེར་ན་ཅ་ལག་དེ་ཚོ་ག་འདྲས་ཆགས་ཡོད་རེད། ཁ་ལག་དེ་ཚོ་ག་རེ་བཟོ་གི་ཡོད་རེད་ཟེར་ཅིག་ཡོད་རེད་བ། འདི་དཔེ་ཕར་གྲ་འགྲིག་པོ་བྱས་ནས་མར་སློབ་སྦྱོང་བྱས་དེ་ལ་ཨ་ནི་སྤྱི་བཏང་ཚན་རིག་གི་དོན་དག་རུ་བཞག་གི་རེད། ལགས་སེ། དེ་ནས་ད་དཔེར་ན་ད་ཚན་རིག་སློབ་སྦྱོང་བྱས་དེ་མི་སྒེར་རེད། རྒྱལ་ཁབ་རེད། ད་སྤྱི་ཚོགས་རེད། དེ་ཚོ་གང་ག་ལ་ད་འབྲེལ་བ་ཡོད་བསྡད་པའི་གི་སློབ་ཚན་ཅིག་འདུག་ཙང་ནས་ཅིག་ད་བསྟན་འཛིན་འཇིགས་མེད་ལགས་ནི་ཚན་རིག་ལ་ཡང་མུ་མཐུད་སློབ་སྦྱོང་གནང་བཞུགས་མཁན་གྱི་མི་ཅིག་རེད་འདུག་ཙང་ནས་མི་སྒེར་གཅིག་གི་མི་ཚེ་ཐོག་ལ་ཡང་ཚན་རིག་དེ་གནད་འགག་ཆེ་ཆུང་ག་ག་ཚོད་རེད། ད་ཚན་རིག་དེ་སྤྱི་བཏང་ཁོ་རང་ནི་ད་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ཚན་རིག་འདི་ག་རེ་ཟེར་ན་ཚན་རིག་འདི་རྒྱལ་ཁབ་ཡར་རྒྱས་འགྲོ་ཡས། རྒྱལ་ཁབ་ཀྱི་འཛུགས་སྐྲུན་བྱས། ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་སྲིད་ཇུས་སྐྱོང་ཡས། ད་ག་ནང་བཞིན་གྱི་ད་དཔེར་ན་ད་ཆུང་ས་ནས་བཤད་པ་ཡིན་ན་ང་ཚོ་ན་ཚ་བཀག་འགོག་ན་ཚ་བཀག་འགོག་བྱས་ཅིག་ཡོད་རེད་བ། ད་ཚན་རིག་འདི་གལ་ཆེན་པོ་ཚན་རིག་འདི་ག་ཟེར་ན་ད་དཔེར་ན་དམིགས་བསལ་གྱི་ད་ཨ་མེ་རི་ཀ་འདྲ་བོ་ཆ་བཞག་ན་ཚན་རིག་འདི་དམིགས་བསལ་གྱི་རྒྱལ་ཁབ་ཀྱི་སྲིད་ཇུས་རྒྱལ་ཁབ་ཀྱི་དཔལ་འབྱོར་ད་ག་ནང་བཞིན་ད་མི་སྒེར་སོ་སོ་ལ་ཆ་བཞག་པ་ཡིན་ན་རེད་བ། ཚན་རིག་འདི་ཉི་མ་རྟག་པར་ཞིག་དུས་རྒྱུན་དུ་ཞོགས་ཀས་ཡར་ལངས་ནས་ཕྱིན་ནས་དགོང་དག་བར་དུ་ལ་སོ་སོ་གི་མི་ཚེ་ནང་ལོགས་ལ་ཚན་རིག་འདི་ལག་ལེན་བསྟར་བསྟར་བ་རེད་བ། དཔེར་ན་ཞོགས་ཀས་སོ་བཀྲུས་པ་ནས་ཕྱིན་ནས་རེད་བ། དགོང་དག་མ་གཉིད་མ་ཁུག་བར་དུ་ལ་ག་ཟེར་ན་སོ་སོ་ཉིན་དང་གོམ་པ་རྒྱག་པ་ནས་ཀྱི་གོམ་པ་གཅིག་ཡོད་རེད་བ། ད་ཅིག་ལུས་རྩལ་རྩེ་ནས་སོ་ནས་ད་ང་ཚོ་ཚང་མ་རེད་བ། ཚན་རིག་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ལགས་སེ། དེ་ནས་བསྟན་འཛིན་པ་སངས་ལགས། ད་བསྟན་འཛིན་པ་སངས་ལགས་རྒྱུན་རིང་པོ་ཅིག་ཚན་རིག་ཐོག་སློབ་སྦྱོང་གནང་། ད་ལྟ་ད་བོད་ཀྱི་ཚན་རིག་མཐུན་ཚོགས་ཀྱི་རྒྱུན་ལས་གནང་། དེ་ཁོང་ཚོགས་གཙོ་གནང་ཡོད་རེད། ད་ཅིག་གི་ རྣམ་པ་ཚོས་ཀྱི་ད་ཚན་རིག་ད་སློབ་སྦྱོང་བྱེད་མཁན་ན་གཞོན་མང་པོ་ཅིག་མཉམ་པོ་གོ་བསྡུར་གནང་ཡོད་ཙང་ནས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཚན་རིག་གི་སློབ་སྦྱོང་གི་ཚད་གཞི་ལ་མ་སོང་འདི་རྣམ་པ་ཚོས་ངོས་འཛིན་བྱེད་སྟངས་བྱས་པ་ཡིན་ན་ག་གི་ཚོད་ཅིག་ལ་སླེབས་བསྡད་པ་ཅིག་ངོས་འཛིན་གནང་གི་ཡོད་ན། དང་པོ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ད་ང་ཚོའི་གི་ད་ངེད་ཀྱི་ཐོག་ནས་ལྟ་བ་ཡིན་ན་ད་ངེད་ཀྱི་ལྟ་ཕྱོགས་ནང་ལ་སྔོན་མ་རྩིས་གཞི་ད་བཙན་བྱོལ་ནང་ལ་ང་ཚོ་སླེབས་ནས་ད་ལོ་ངོ་50་འགྲོ་གི་ཡོད་རེད། ཨ་ནི་ཤེས་རིག་སྒང་ལ་ཨ་ནི་ད་ཅིག་ལས་འགུལ་མང་པོ་ཅིག་སྤེལ་ནས་ད་ད་ལྟ་ཆ་ལ་ཟེར་བ་ན་ད་ཅིག་ཚན་རིག་གནས་དེ་ཡག་པོ་ཞེ་པོ་ཅིག་སྒང་སླེབས་འདུག་བསམ་ཡ་འདྲ་བོ་ཅིག་དྲན་གྱི་འདུག་ར། ད་རྒྱལ་ཁབ་གཞན་པ་ད་བཙན་བྱོལ་གྱི་སླེབས་བཙན་བྱོལ་གྱི་ད་ང་ཚོ་ཅིག་སྤྱི་ཚོགས་ནང་དཔག་པའི་ཨ་ནི་ཚན་རིག་གི་གནས་བབ་འདི་ག་ཅན་ཡག་པོ་འདུག་ང་ཚོ་ལ། དཔེར་ན་ཆ་བཞག་ན་ད་ང་ཚོ་གི་སྔོན་མ་ད་ལྟ་ད་ཅིག་80་རེད། 90་རེད། འདིའི་ནང་གི་ཨ་ནི་ཚན་རིག་གི་སློབ་ཕྲུག་གི་གྲངས་ཉུང་དང་ད་ད་ལྟའི་གི་ཨ་ནི་གྲངས་ཉུང་དེ་ཚོ་ཞིག་བལྟས་པ་ན་ཨ་ནི་ཚན་རིག་ནང་ལ་ཅིག་གྲངས་ཉུང་དེ་རྦད་མང་ང་ཡོད་པ་ཅིག་བྱས། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཡང་གོ་རྟོགས་ནང་བལྟས་པ་ན་ཨ་ནི་གོ་རྟོགས་རྦད་ཡག་ག་ཡོད་པ་ཅིག་ཏན་ཏན་ང་ཚོ་མཐོང་གི་འདུག་ལགས་སོ། དེ་ནས་བསྟན་འཛིན་པ་སངས་ལགས། ད་དཔེར་ན་ཅིག་གི་འདུག་སེ་ཕར་ཅིག་ཚོད་དཔག་ར་བྱས་པ་ཡིན་ན་རེད་བ། ད་དཔེར་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ལོ་རེ་བཞིན་གཞི་རིམ་སློབ་གྲྭ་ཐོན་ཡོང་མཁན་ཡོང་གི་ཡོད་རེད། གཞི་རིམ་སློབ་གྲྭ་ཐོན་ཡོང་མཁན་དེ་ཚོའི་ནང་ལོགས་ནས་ཅིག་གི་ཚན་རིག་གི་སློབ་སྦྱོང་ཐོན་ནས་དམིགས་བཀར་གྱི་སློབ་སྦྱོང་བྱས་ལ་ཡ་ད་ཅིག་སྤྲོ་སྣང་འཕེལ་བསྡད་པ་འདི་ཚད་གཞི་འདི་ཅིག་གི་བརྒྱ་ཆ་རེ་བསྡུར་བ་ཡིན་ན་བརྒྱ་ཆ་ག་ཚོད་ཟིན་བསྡད་ཀྱི་ཡོད་རེད། ད་བརྒྱ་ཆ་འདྲ་བོ་ཟིན་པ་ཡིན་ན་ད་འཛིན་གྲྭ་12་ཀྱི་ད་ཅིག་སློབ་ཕྲུག་ནང་བལྟས་པ་ཡིན་ན་རེད་བ། ད་ང་ཚོ་2010་ལོ་ལ་ང་རང་རང་གིས་ནས་ཅིག་དེ་འདྲ་བོ་ཅིག་ཉམས་ཞིབ་ཆུང་ཆུང་ཞིག་བྱས་རེད་བ། དེ་དུས་ཙམ་པ་ལ་ཚན་རིག་སློབ་ཕྲུག་285་ཙམ་ཞིག་འདུག་རེད་བ། འཛིན་གྲྭ་12་ཐོན་པ། ཨ་ནི་དེའི་རྗེས་ལ་ད་ལྟ་2016་དང་17་ནང་ཆ་བཞག་ན་ད་2016་ནང་ལ་ནི་349་བྱས། 2017་ནང་ལ་338་འདུག་རེད་བ། ད་སྤྱི་བཏང་ཨ་ནི་ལོ་རེ་རེ་ལ་ད་ཅིག་སློབ་ཕྲུག་འཛིན་གྲྭ་12་ཐོན་པ་དེ་ཨ་ནི་1000་ཙམ་ཞིག་འདུག་རེད་བ། ཨ་ནི་འདི་ལ་དུས་ཙམ་པ་བརྒྱ་ཆ་33་ཅིག་ང་ཚོ་ཚན་རིག་ནང་ལ་ཡར་ཐོན་ཡོང་གི་འདུག་བསམ་ཡ་འདྲ་བོ་ཞིག་འདུག་ད་སུམ་ཆ་གཅིག་འདྲ་བོ་ཞིག་ཆགས་ཀྱི་རེད་བ། སློབ་ཚན་གཞན་པ་དང་ཨ་ནི་འདྲ་མཉམ་འདྲ་བོ་ཞིག་སྒང་ལ་འདུག་ཤག་དེ། ད་འདི་ནས་ཡ་ད་དཔེར་ན་གཞི་རིམ་སློབ་གྲྭ་ཐོན་པའི་རྗེས་ལ་ཡ་དཔེར་ན་ད་བསྟན་འཛིན་སྦྱིན་པ་ལགས་ཡིན་ན་ད་ལྟ་སློབ་གྲྭའི་དགེ་རྒན་གནང་བཞུགས་ཡོད། ད་ག་ནང་བཞིན་ཉམས་ཞིབ་ཚན་རིག་ཐོག་ལ་དམིགས་བཀར་གྱི་ཉམས་ཞིབ་གནང་བསྡད་མཁན་དང་དེ་གས་དེ་རྣམ་པ་ཚོས་ཀྱི་ད་ཅིག་ཚན་རིག་ནང་ལ་ཡ་ཕྱག་ལས་གནང་མཁན་ཚོས་ཀྱི་གཟིགས་པ་ཡིན་ན་ཅིག་འདོད་བློ་ཁེངས་པ་ཅིག་རེད་འདུག་གས། ཡང་འདི་ད་ལྟའི་འདི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མི་སྒེར་པ་ཡིན་ནའི་རེད། གཞུང་གི་སྒྲིག་འཛུགས་ཀྱི་ཡིན་ནའི་རེད། འདི་ཚོས་ཀྱི་ད་ཅིག་ནུས་པ་འཕར་མ་ཞིག་བཏོན་དགོས་ཅིག་གཟིགས་ཀྱི་འདུག་ད་ང་ཡིན་ན་ད་ལྟ། ལགས་འོ། བསྟན་འཛིན་པ་སངས་མུ་མཐུད་གསུངས་དང་། ལགས། ད་ངའི་ཐོག་ནས་ལྟ་བ་ན་ད་ག་རེ་ཡིན་ན་འདོད་པ་ཁེངས་ཡ་ཟེར་ད་ཡོད་མ་རེད། ད་ཡིན་ནའི་ཅིག་སྔོན་མ་རྩིས་གཞི་ད་ལྟ་ཡག་རུ་འགྲོ་ཡ་འགྲོ་ཡོད་རེད་དེ། ཡིན་ནའི་ང་ཚོ་འདོད་པ་ཁེངས་ནས་བསྡད་ཡ་འདྲ་བོ་ཅིག་ད་ཡོད་མ་རེད་བསམ་གྱི་འདུག་རེད་བ། ད་ད་ལྟ་ཤེས་རིག་ངང་ནས་ཡིན་ན་རེད། བོད་གཞུང་ངང་ནས་ད་ད་ལྟ་ཤེས་ཡོན་སྒང་ལ་དམིགས་བསལ་གྱི་ཨ་ནི་ཅིག་གོ་སྐབས་མང་པོ་ཅིག་བསྐྲུན་གྱི་འདུག་བསམ་གྱི་འདུག་ད་ཅིག་ཤེས་ཡོན་ད་ལྟ་ད་དེ་ཐོག་སི་ཀོ་ལར་ཤིབ་ཡོད་རེད་བ། ད་ལྟ་འོ་འདི་ཐོག་ལ་ལྟ་བ་ཡིན་ནའི་ཨ་ནི་སློབ་ཕྲུག་ཐོན་པ་ཆ་ཚང་འདྲ་བོ་ཅིག་ལ་ཨ་ནི་སི་ཀོ་ལར་ཤིབ་རག་པ་རེད་བ། སློབ་ཡོན་རག་པ་འདྲ་བོ་ཅིག་ངས་ཀྱི་ངོས་འཛིན་བྱེད་ཀྱི་ཡོད། འདི་ནང་བཞིན་གྱི་ད་བོད་ཁྱིམ་ནང་ནས་ཡིན་ནའི་རེད། ཚན་རིག་ལ་དམིགས་བསལ་གྱི་ཨ་ནི་ཡང་ཅིག་འདི་མང་པོ་ཞིག་འདུག་སི་ཀོ་ལར་ཤིབ་མང་པོ་ཞིག་གནང་གི་འདུག་བསམ་ཡ་འདྲ་བོ་ཞིག་འདུག་རེད་བ། བྱས་ཙང་ཡིན་ནའི་འདོད་པ་ཁེངས་ཡ་ལ་ཡ་ཅིག་ད་ང་ཚོ་ཅིག་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་འདི་ལ་ཡར་རྒྱས་མང་པོ་ཞིག་བཏང་ཡ་བསྡད་ཡོད་རེད་བསམ་ཡ་འདྲ་བོ་ཞིག་འདུག་དེ་ནས་བསྟན་འཛིན་འཇིགས་མེད་ལགས། ད་བསྟན་འཛིན་འཇིགས་མེད་ལགས་དཔེར་ན་དེ་སྔ་རྒྱ་གར་བཞུགས་པའི་སྐབས་ལ་ཡ་ཅིག་བོད་ཁྱིམ་ནང་ལ་ཡ་ཅིག་རྫས་སྦྱོར་ཚན་རིག་གི་དགེ་རྒན་གནང་ཡོད་རེད། ད་ད་ལྟ་ཨ་མི་རི་ཀའི་ནང་ལ་ཡ་ཨ་མི་རི་ཀའི་སློབ་གྲྭ་ཆེན་མོའི་ནང་ལ་ཡ་འདུག་སེ་རྫས་སྦྱོར་གྱི་ཚན་རིག་དགེ་རྒན་གནང་གི་ཡོད་རེད། ད་དེ་གཉིས་ཀ་ཉམས་མྱོང་དུ་བསྡུར་བ་ཡིན་ན་ཅིག་བོད་པའི་སློབ་གྲྭ་ཁག་གི་ནང་ལ་ཡ་ཚན་རིག་སློབ་ཁྲིད་བྱེད་སྟངས་དང་ད་ལྟའི་ཁྱེད་རང་ཕྱག་ལས་གནང་ས་ལ་ཡ་སློབ་ཁྲིད་བྱེད་སྟངས་སྐོར་འདི་གཉིས་ལ་ཡ་ཁྱད་པར་ག་རེ་འདུག་ཕ་གི་ལ་སྐྱོན་ཆ་ག་རེ་འདུག་འདི་ལ་ཡ་ལེགས་ཆ་ག་རེ་འདུག་ཕ་གི་ལ་ལེགས་ཆ་ག་རེ་འདུག་འདི་ལ་སྐྱོན་ཆ་ག་རེ་འདུག་ད་རྩ་བའི་ད་ང་སྔོན་མ་ང་བོད་ཁྱིམ་དགེ་རྒན་བྱས་པ་རེད། བོད་ཁྱིམ་གྱི་ཚན་རིག་དགེ་རྒན་བྱས་པ་རེད་བ། ཨ་ནི་འདིའི་རྗེས་ལ་ང་ད་ཨ་མེ་རི་ཀ་སླེབས། འདིའི་རྗེས་ལ་ང་སྨན་རྩིས་ཁང་ལས་ཀ་བྱས་རེད་བ། ད་རྩ་བའི་ལེགས་ཆ་ད་ཟེར་ད་ད་ལྟ་འདི་སྔོན་ནས་ད་ལྟ་རྣམ་རྒྱལ་ལགས་དྲི་བ་འདི་ནང་བཞིན་ཏེ་སྔོན་ནས་དྲི་བ་འདི་ནང་བཞིན་རེད། ད་གཙོ་བོ་ང་ཚོ་ད་ལྟ་དཔེར་ན་བཙན་བྱོལ་ནང་ལ་དཔེར་ན་ང་རང་སྔོན་མ་TCV་གི་ཚན་རིག་སློབ་ཕྲུག་ཅིག་རེད་བ། ད་སྔོན་མ་ད་ལྟ་པ་སངས་ལགས་ལབ་པ་ནང་བཞིན་རེད། ད་སྔོན་མ་རྩིས་གཞི་ད་ལྟ་ཡར་རྒྱས་བརྒྱ་ཆ་100་ཐམ་པ་འགྲོ་གི་ཡོད་རེད། ད་དཔེར་ན་ད་ལྟ་སྤུ་གུ་དེང་སང་བཙན་བྱོལ་ནང་ལོགས་ལ་སྤུ་གུ་དེང་སང་PhD་ག་ཚད་འབུམ་རམས་པ་བྱེད་མཁན་ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་སློབ་སྦྱོང་ཅིག་གལ་ཆེན་པོ་དེ་འདྲ་བྱེད་མཁན་དེ་འདྲ་མང་རུ་མང་རུ་ཐོན་ཡོང་གི་འདུག་བ། འདི་ལ་འདི་ཁོ་འབྲས་བུ་ཅིག་ཐོན་གྱི་ཡོད་པའི་རྟགས་རེད། ད་ཡིན་ན་ཁྱད་པར་ག་རེ་འདུག་ཟེར་ན་ང་ཚོ་དེ་ཨ་རི་ལ་ད་བསླབ་སྟངས་ཅིག་ཡོད་རེད་བ། ད་ང་ཚོ་བསླབ་སྟངས་དེ་ཨ་མེ་རི་ཀའི་གི་སློབ་གྲྭའི་གི་འགྲོ་སྟངས་དེ་ཡོད་རེད་བ། ཁ་ས་སྲིད་སྐྱོང་གིས་ཞུས་པ་ནང་བཞིན་རེད། ཁ་ས་ཚོགས་འདུ་ཅིག་ནང་ལ་ཁ་ས་དགེ་རྒན་གྱི་དེ་སློབ་གྲྭའི་དགེ་རྒན་འཛོམས་དུས་ག་ལ་སྲིད་སྐྱོང་གིས་ཅིག་ཞུས་སོང་བ། དེ་ནང་ལ་ད་ག་ལེ་ག་ལེ་ད་ང་ཚོ་སློབ་གྲྭ་དེ་ཚོ་ཚང་མ་དཔེ་ཁོ་རང་སྤུས་དག་རུ་བཏང་། དཔེར་ན་ད་ཨ་མེ་རི་ཀ་ཡིན་ན་ང་ཚོ་ཚན་རིག་ཟེར་དུས་སྒང་ལ་དཔེ་མི་སྲིད་ཀྱི་ད་དོ་སྣང་ཆེན་པོ་བྱེད་ཀྱི་རེད། ད་འདིའི་ནང་ནས་ཨ་ནི་སློབ་གྲྭ་དེ་ཚོ་མང་ཆེ་སློབ་གྲྭ་དཔེ་ཡག་ག་བ་མཐུན་རྐྱེན་ཡག་ག་དཔེར་ན་ད་ང་ཚོ་འདི་ལ་ཡིན་ན་ད་བོད་པའི་ནང་ག་རེ་ཞུས་ན་མེག་ནེཊ་སི་ཀུལ་ཟེར་གྱི་རེད། ད་མེག་ནེཊ་སི་ཀུལ་དཔེ་མཚོན་སློབ་གྲྭ་འདྲ་བོ་ཞིག་ད་དེ་ཚོ་ནང་ལ་དཔེ་ཕྲུ་གུ་དེ་ཚོ་མང་ཆེ་སོ་སོ་དཔེ་མངའ་སྡེ་མངའ་སྡེ་ལ་དཔེ་བཙུགས་ནས་ཨ་ནི་ཕྲུ་གུ་ཡག་ག་དེ་ཚོ་བདམས་ནས་ཊེ་ནིང་དེ་ཚོ་སྤྲད་རེད་བ། ད་དེ་འདྲས་ཞིག་ང་ཚོ་རྗེས་མ་བཙན་བྱོལ་ནང་ལ་ཕྱིན་མ་ཐུབ་པ་དེ་འདྲས་ངས་མ་མཐོང་བ་མ་ཡོང་བ་དེ་ཡོང་གི་མ་རེད་བ། ཁ་ས་ཡ་ཡོང་སྲིད་པ་རེད་བ། ད་སྔས་མ་ང་ཕ་གི་དྷ་རམ་ས་ལ་སློབ་ཕྲུག་བྱས་དགེ་རྒན་བྱས་པ་རེད། ད་ང་ཚོ་དེ་བསླབ་སྟངས་ནི་དཔེ་ཁྱད་པར་ཡོད་རེད། ང་ཚོ་དེ་བསླབ་སྟངས་དེ་མང་ཆེ་ང་ཚོ་ད་སྔས་མ་གི་དགེ་རྒན་གྱིས་བསླབ་བསྡད་ཡོད་རེད་བ། འདི་ལ་རྩ་བ་ཉིད་ནས་ཀྱི་འདི་བྱས་ཡོད་མ། ད་ང་ཚོ་མང་ཆེ་ག་རེ་ཟེར་ན་ཕྲུ་གུ་ཁོ་རང་ཚོ་སྦྱང་བཅུག་ཡ། ད་ང་ཚོ་ཡིན་ན་ཨིན་ཇིའི་ནང་ལ་ཡིན་ན་ཟེར་ན་ student centered ཟེར་གྱི་རེད་བ། ད་ཕྲུ་གུ་གི་སོ་སོ་གི་ སོ་སོའི་ངོས་ནས་དཔེ་ལྟ་ཅིག་གི་ཕར་དཔྱད་པ་བྱས་ནས་ དཔྱད་པ་བྱས་ནས། ད་འདི་འདྲའི་དེ་ནས་ཨ་ནི་ཨ་མེ་རི་ཀ་གི་ད་ལྟ་དེ་སློབ་སྦྱོང་ཚན་རིག་གི་སློབ་སྦྱོང་དེ་ན་མང་ཆེ་ཅིག་གསར་གཏོད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད། ཕྲུ་གུ་སོ་སོ་རིག་པ་བཏང་ནས། ད་ཚན་རིག་ཟེར་དུས་སྒང་འདི་སྔོན་ནས་ང་གཅིག་ཞུ་ཡ་བརྗེད་ཤག་ཚན་རིག་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་གི་མི་གཅིག་གིས་བྲིས་བཞག་རྒྱུ་དེ་བདེན་པ་ཡིན་པ་ཅིག་ཁྱབ་དགོས་ཀྱི་མ་རེད། དེ་ཆ་ཁྱབ་རྩ་བ་ཉིད་ནས་ཁྱབ་དགོས་པ་མ་རེད། སོ་སོ་སོ་འདི་སྔོན་ནས་སོ་རེད། དྲི་བ་ཅིག་སོ་སོ་ལམ་ཁ་ལ་འགྲོ་གི་འགྲོ་གི་འགྲོ་བ་ཡིན་ན་གི་དྲི་བ་ཅིག་སོ་སོ་འཁོར་བ་ཡིན་ན་དེ་ག་ལེ་ག་ལེ་སོ་སོ་གི་དཔེ་ཁོ་ར་བཅངས་ནས་ཨ་ནི་དེ་ལ་ལག་ལེན་བསྟར་ནས་བརྟག་དཔྱད་བྱས་ནས་རེད་བ། དེ་མ་འོངས་པ་ལ་དཔེ་མི་སྲིད་ཀྱི་ཆེན་པོ་ཆགས་སྲིད་རེད་བ། དེ་ལས་དུས་གང་ལ་ད་ཚན་རིག་གི་ང་ཚོ་དཔེར་ན་བཙན་བྱོལ་གཞུང་ནང་ལ་ད་ང་ད་རྡ་རམ་ས་ལ་བཞག་ནས་རྒྱུན་རིང་པོ་འགྲོ་བ་རེད་དེ། ད་ཡར་རྒྱས་ད་འགྲོ་ཡོད་རེད་ཏན་ཏན་ཁོ་ར་རེད་བ། ད་ང་ཚོ་དེ་བསླབ་སྟངས་ཅིག་ཡོད་ར། ཕྲུ་གུ་ནང་ལ་ཕྲུ་གུ་ཕར་ཚུར་འབྲེལ་བ་བྱས་ཨ་ནི་དེ་མཐོང་རྒྱ་ཆེ་བྱས་ཨ་ནི་སྔས་མ་ང་ཚོ་དེ་དུས་ག་ལ་ཕྲུ་གུ་དེ་ཚོ་སྙིང་རྗེ། ད་ང་ཚོ་སོ་སོ་གི་ངོ་ཚ་མིན་པོ་རེད་བ། ངོ་ཚ་ད་དེ་ལ་ཨིན་དེ་ཡོད་མ་རེད། ཕྲུ་གུ་ཚང་མ་སོ་སོ་ང་བྱེད་ཀྱི་ཡིན་རྐྱང་རྐྱང་ཟེར་གྱི་རེད་བ། དེ་ལ་དུས་ག་ལ་ང་ཚོ་དགེ་རྒན་ཡིན། ང་དེ་དགེ་རྒན་ཡིན་དུས་ག་ལ་ང་ཚོ་ཉི་མ་རྟག་པར་རེ་ཞིག་དཔེ་གྲ་སྒྲིག་ཞེ་པོ་བྱས་ནས་སང་ཉིན་འཛིན་གྲྭ་ནང་བྱས་ཏེ་དེ་རིང་དགོང་དག་གྲ་སྒྲིག་བྱས་ནས་སང་ཉིན་ག་རེ་བྱེད་དགོས་འདུག་ད་སང་ཉིན་འཛིན་གྲྭའི་ནང་ལོགས་ལ་བསླབ་ཡས་དེ། དཔེར་ན་སྐར་མ་2-3་ཅིག་མ་ཤེས་ཡོད་མ་རེད། ངེད་ཀྱི་མ་ཊོ་པིག་དེ་མ་བརྗོད་གཞི་དེ་མ་སྐད་ཆ་ཅིག་བཤད་རེད་བ། སྐད་ཆ་དེ་བཤད་ཚར་བའི་རྗེས་ལ་མང་ཆེ་འདྲ་བོ་ཅིག་ཕྲུ་གུ་སོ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 ་སྦྱང་ཡས་ཕྲུ་གུ་སོ་སོ་སོ་བྱས་ཏེ་ཤུགས་ཆེན་པོ་བྱེད་ཀྱི་རེད། ལགས་སོ། དེ་ནས་བསྟན་འཛིན་པ་སངས་ལགས། ད་བསྟན་འཛིན་པ་སངས་ལགས་དཔེར་ན་ཅིག་རྒྱ་གར་ནང་ལ་ཡ་མཐོ་རིམ་སློབ་གྲྭ་ཕེབས། དེ་ནས་ཉམས་ཞིབ་གནང་། ད་ད་ལྟ་དཔེར་ན་ཨོ་སི་ཀྲེ་ལི་ཡའི་ནང་ལ་ཡ་ཕ་གི་ཅིག་དངོས་ཁམས་རིག་པ་དང་འབྲེལ་བ་ཡོད་པའི་སྐོར་ལ་ཡ་ཉམས་ཞིབ་ཀྱི་ཕྱག་ལས་འདུག་བྱས་གནང་ཡས་ཀྱི་ད་ལས་རིམ་མུ་མཐུད་འགྲོ་བཞིན་པ་རེད། ཅིག་གི་རྣམ་པ་ཚོ་དང་འབྲེལ་བའི་ཅིག་མི་རབས་དེ་ཚོའི་ནང་ལོགས་ལ་ཡ་དཔེར་ན་ཚན་རིག་ལ་ཡ་དོ་སྣང་དང་ཚན་རིག་ལ་དབྱིངས་ཞུགས་ཡས་འདི་མི་སྒེར་སོ་སོའི་གི་ག་རེ་ཟེར་དགོས་རེད། སེམས་ཁུར་ཐོག་ནས་ཞུགས་པ་ཅིག་རེད་པས། ཡང་ན་སློབ་གྲྭའི་གི་ལམ་སྟོན་བྱེད་སྟངས་དང་དེ་འདྲའི་གི་བརྒྱུད་ནས་བྱུང་བ་རེད་པས། དེ་ཁྱེད་རང་དཔེར་ན་དོ་སྣང་དང་དབྱིངས་དེ་ག་འདྲས་བྱུང་སོང་། ད་དེ་དབྱིངས་འདྲ་བོ་ཅིག་ད་ང་རང་འདྲ་བོ་ཕྱིན་པ་ན། སྤྱི་བཏང་ད་ལྟ་ད་ཅིག་སྤྱི་ཚོགས་ནས་ད་ཅིག་ཏན་ཏན་གྱི་དེ་ཡོད་རེད་བསམ་གྱི་འདུག་ར། ཅིག་འཚོ་བ་ཅིག་སླེབས་བཅུག་པའི་ཞོར་ར། ད་དཔེར་ན་ཆ་བཞག་ང་རང་ཆུང་ཆུང་གི་དུས་ཙམ་པ་ལ་ཅིག་ཨང་རྩིས་ལ་དེ་དོ་སྣང་ཤུགས་ཆེ་འགྲོ་ཅིག་ཨང་རྩིས་ལ་དེ་ཡག་ག་ཡོད་དུས་ཙམ་པ་ལ་ང་ཡི་གི་ད་ཅིག་ཕ་མ་རེད། ད་དེ་ནང་བཞིན་དགེ་རྒན་མང་པོ་ཅིག་གིས་ཁོ་ཨང་རྩིས་ཡག་པོ་ཡོད། ཨང་རྩིས་ཡག་པོ་ལབ་དུས་ཙམ་པ་ད་ག་རང་གི་སེམས་ཤུགས་འགྲོ་འཕར་དུས་ཙམ་པ་ལ་ཨང་རྩིས་དེ་ག་ལེ་ག་ལེ་ཡར་སླེབས་དུས་ཙམ་པ་ལ་སའེན་སི་ནང་ལ་ཚན་རིག་འདི་ནང་ལ་ཨང་རྩིས་འདི་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་རང་བཞིན་གྱིས་ང་རང་ཚན་རིག་ལ་དགའ་བོ་འདྲ་བོ་ཞིག་ཆགས། འདི་འདྲ་བྱས་ནས་ང་རང་སེམས་ཤུགས་འདྲ་བོ་ཅིག་ཤུགས་ཆེ་འདྲ་བོ་ཞིག་སྐྱེ་འདྲ་བོ་བྱུང་སོང་། ཡིན་ནའི་ཅིག་ད་འདི་དམའ་རིམ་ལ་སླེབས་དུས་ཙམ་པ་ལ་ཏན་ཏན་སྤྱི་ཚོགས་ནས་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་ར། ཡིན་ནའི་རྗེས་ལ་ཡ་ཅིག་ད་འདི་སློབ་གྲྭ་ད་མཐོ་རིམ་སློབ་གྲྭ་སླེབས་པ་རེད། འདིའི་རྗེས་ལ་གཙུག་ལག་ཁང་སློབ་གྲྭ་ཚོ་འགྲོ་དུས་ཙམ་པ་ལ་ད་འདི་སོ་སོ་རང་གང་རག་ལས་འདུག་བསམ་འདུག་ང་རང་རང་གིས་ཅིག་ད་ཅིག་དངོས་ཁམས་རིག་པ་ནི་ང་རང་གི་ད་ཨིན་ཊ་རེ་སི་ཡག་ག་འགྲོ་ཞིག་འདུག་ད་ང་རང་འདོད་པ་ཆེ་འགྲོ་ཞིག་འདུག་བསམ་ནས་ང་རང་དེ་རང་ལ་ཤུགས་རྒྱག་ཡ་ཅིག་སླེབས་སོང་། བྱས་ཙང་ནས་དཔེར་ན་ད་ལྟ་གོང་གསུངས་ནང་བཞིན་བྱས་ནས་ད་འདི་ཕལ་ཆེར་རྣམ་པ་གཉིས་ཀ་ལ་ངས་བཀའ་འདྲི་ཞུ་གི་ཡིན། ད་དཔེར་ན་བོད་མིའི་སྤྱི་ཚོགས་ནང་ལོགས་རེད། ལྷག་པར་དུ་སློབ་གྲྭ་ཁག་གི་ནང་ལ་ཡ་ད་ཅིག་ཡ་གསོ་སྐྱོང་བྱེད་བཞིན་པའི་གི་ན་གཞོན་ཚོ་ལ་ཡ་ཚན་རིག་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་དང་དེ་ལ་ཡ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་མུ་མཐུད་ནས་རྒྱུན་སྲིང་བྱེད་ལ་ཡ། སྤྱི་ཚོགས་ཀྱི་འགན་དེ་ག་འདྲ་ཅིག་འཁྱེར་དགོས་ཀྱི་འདུག་ཕ་མའི་འགན་དེ་ག་རེ་འཁྱེར་དགོས་ཀྱི་འདུག་དེ་ལ་ཡ་ད་རྒྱབ་སྣོན་མ་སོང་ནས་དེ་ཅིག་ཤེས་རིག་ལས་ཁུངས་གཙོ་བོར་གྱུར་བའི་གི་ད་སྒྲིག་འཛུགས་ཚོའི་ངོས་ནས་འགན་ལ་ཅིག་རྣམ་པ་ཚོའི་གི་ཉམས་མྱོང་ལ་གཟིགས་པ་ཡིན་ན་ག་རེ་ག་རེ་འགན་ལ་ཅིག་འཁྱེར་བཞེས་དགོས་འདུག་དང་པོ་དེ་བསྟན་འཛིན་པ་སངས་ལགས་མུ་མཐུད་ནས་གསུངས་དང་། ད་ངའི་བསམ་པ་ལ་ད་ད་ལྟ་ ད་ཅི་ཤེས་རིག་ལས་ཁུངས་རེད། ད་དེ་ནས་སྤྱི་ཚོགས་ནང་ནས་ད་མཐུན་རྐྱེན་མང་པོ་ཅིག་སྦྱར་གྱི་འདུག་བསམ་གྱི་འདུག་ར། དེ་ཡག་པོ་ཞུ་གི་རེད། དེ་ཡིན་ནའི་ད་དུང་ང་ཚོས་དམིགས་བསལ་གྱི་བྱེད་ཐུབ་ཡས་དེ་ཨ་ནི་ད་ད་ལྟ་ཚན་རིག་ནས་ཐོན་བཞག་པའི་གི་ད་སློབ་ཕྲུག་མང་པོ་ཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོའི་གི་ད་མདུན་ལམ་དེ་ད་གཞུག་མ་ག་རེ་བྱེད་ཀྱིན་པས་ལབ་ཅིག་ར། ད་ཅིག་མི་ཚེ་ནང་ལ་ད་པོ་རོ་ཕེ་ཤ་ནལ་སོ་སོ་སོའི་གི་ཕྱག་ལས་ཨ་ནི་གོ་བ་གནང་གི་ད་དེ་ཨ་ནི་མང་པོ་ཅིག་ལ་དྲི་བ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ད་ཅིག་ཁ་སང་ང་ཐུག་ཡ་ལ་སློབ་ཕྲུག་མང་པོ་ཞིག་ཐུག་དུས་ཙམ་པ་ལ་མང་པོ་ཅིག་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་འདོད་ཡོད་ན་ཡང་ཅིག་གོ་སྐབས་དེ་མེད་པའི་བཟོ་འདྲ་ཚན་རིག་ནང་ཐོན་པ་ཡིན་ན། ད་འདི་དེ་དྲི་བ་ཆེན་པོ་ཞིག་ཆགས་ཀྱི་འདུག་ད་ཚན་རིག་ནས་ང་ཚོ་ཐོན་ཡས་མང་པོ་ཡོད་རེད་དེ། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་ལས་ཀ་དང་དེ་འདྲའི་གི་མཐུན་རྐྱེན་བསྐྲུན་ཐུབ་ཡ་དེ་ག་འདྲ་བསྐྲུན་ཐུབ་ས་རེད་ལབ་ཡ་ཅིག་ར། དེ་ངས་ཀྱི་དྲི་བ་ཆེན་པོ་ར་ཅིག་མཐོང་གི་འདུག་བསྟན་འཛིན་འཇིགས་མེད་ལགས། ད་ངའི་བསམ་ཚུལ་ཞུས་ན་རེད་བ། ད་ང་རང་གི་ཉམས་མྱོང་ཕྱོགས་ནས་ད་གཙོ་བོ་འདི་ད་ད་ལྟ་དཔེར་ན་དམིགས་བསལ་གྱི་ད་ང་ཚོ་བཙན་བྱོལ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། ད་ང་ཚོ་བོད་ཁྱིམ་འདྲ་བོ་ད་ག་ནང་བཞིན་སློབ་གྲྭ་གཞན་པ་དེ་ཚོ་བསམ་བློ་བཏང་བ་ཡིན་ན། ངས་གཙོ་བོ་འདི་དགེ་རྒན་རེད་བསམ་གྱི་འདུག་དགེ་རྒན་བྱས། ད་ཕ་མ་ཟེར་དེ་ད་ཞེ་དྲག་ཞེ་དྲག་ཡོད་མ་རེད་བ། དེ་ན་ང་ཚོ་བཙན་བྱོལ་ནང་ད་དགེ་རྒན་དང་སྤུ་གུ་བར་དུ་ལ་དེ་འདྲ་འབྲེལ་བ་ཡོད་ར། ང་སྔོན་མ་ང་ཚན་རིག་ལ་ཆུང་ཆུང་སྒང་ནས་དབྱིངས་སླེབས་དེ་ང་ཚོ་སྔོན་མ་TCVལ་རྒྱ་གར་ཅིག་དགེ་རྒན་ཅིག་ཡོད་རེད། སར་ཨ་ནིལ་ཟེར་ཅིག་ཡོད་རེད། ཁོ་རང་གི་བརྒྱུད་ནས་ང་ཁེ་མི་སི་ཊི་ནང་ལ་དཔེ་ཞེ་པོ་ཅིག་དབྱིངས་སླེབས་ནས་ང་ཆུང་ཆུང་ཁོ་རང་ནས་དབྱིངས་བྱས། འདི་མུ་མཐུད་ནས་ང་རང་གིས་ཉར་བ་ཡིན་རེད་བ། ད་ཡིན་ནའི་ད་དེང་སང་འཛམ་བུ་གླིང་ནང་ལོགས་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སྤུ་གུ་ཅིག་རིག་བྱེད་རྐང་འཛིན་ནང་ལོགས་ལ་ཞེ་པོ་ཅིག་ཡག་པོ་ཆགས་ཡ་ལ། དམའ་རིམ་ནས་བྱས་ནས་སྤུ་གུ་དེ་ལ་དོ་སྣང་བྱས་ནས་རེད་བ། སྤུ་གུ་དེ་ལ་དོ་སྣང་བྱས་ནས་སྤུ་གུ་དེ་ག་རེ་ལ་དབྱིངས་འདུག་སྤུ་གུ་ཁ་ཚང་མ་ལ་སྤུ་གུ་དེ་ཚོ་ཁ་ཤས་དཔེར་ན་ཆུང་ས་ལ་བི་ཌིའོ་གེམ་ལ་དབྱིངས་ཡོད་པ་ཡིན་ན་རེད། ག་རེ་ལ་དབྱིངས་ཡོད་པ་ཡིན་ན་རེད་བ། དབྱིངས་དེ་ལ་བལྟས་ནས་ཀྱི་ཁ་དགེ་རྒན་དང་ཕ་མ་དང་རེད་བ། སྤུ་གུ་སོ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 ་གི་དོ་སྣང་དེ་ལ་སེམས་ཤུགས་སྤར་རེད་བ། ད་དགེ་རྒན་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ད་ག་ནང་བཞིན་སློབ་གྲྭའི་འཛིན་སྐྱོང་ཡིན་ནའི་རེད་བ། ད་ང་ཚོ་འདི་འདྲའི་གི་དམིགས་བསལ་འདི་འདྲའི་ད་ལྟ་ཞེ་པོ་ད་སྤྲད་ཐུབ་མ་རེད་རེད་བ། ད་འདི་འདྲའི་བྱས་ནས་ཡར་གསོ་སྐྱོང་བྱས་ནས་ཨ་ནི་རིག་བྱེད་རྐང་འཛིན་ནང་ལ་ག་ལེ་ག་ལེ་དཔེ་སྐོར་ཡག་པོ། ད་རིག་བྱེད་རྐང་འཛིན་ངེད་ཀྱི་རིག་བྱེད་རྐང་འཛིན་ཟེར་དུས་ག་ལ་ད་ག་རེ། ད་འཛམ་གླིང་དང་དཔུང་པ་བརྡབས་ནས་འགྲོ་ཐུབ་ཡ་ཅིག་ཡོད་ར། ད་དཔེར་ན་འཛམ་གླིང་ཚན་རིག་པ་དང་དཔུང་པ་བརྡབས་ནས་འགྲོ་ཐུབ་ཡ། ད་ག་ནང་བཞིན་འཛམ་གླིང་དཔལ་འབྱོར་འབྱོར་ལྡན་པ་ག་ཚད་དཔལ་འབྱོར་མཁས་པ་དེ་ཚོ་མཉམ་དུ་དཔུང་པ་བརྡབས་ནས་འགྲོ་ཐུབ་ཡ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རིག་བྱེད་རྐང་འཛིན་ཡིན་ཟེར་ནས་ཆུང་ཆུང་ཅིག་མིན་པ་བྱས་རེད་བ། ག་བ་ཡིན་ནའི་གི་ང་ཚོ་ད་འདི་ལ་ངེད་ཀྱི་གཙོ་བོ་གཉིས་མཐོང་གི་འདུག་ང་ཚོ་དཔེར་ན་ད་སྔོན་མ་ང་ཚོ་ལ་ང་རང་ལ་དཔེ་བཞག་ནས་རེད་ད། བྲིས་ཀློག་འདི་ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་རེད། བྲིས་ཀློག་འདི་བྱས། བྲིས་ཀློག་འདི་དཔེ་མི་སྲིད་ཀྱི་ཡག་པོ་ཞིག་བསླབ་དགོས་འདུག་པ། དང་པོ་ཉིད་ལ་མ་ཆུང་ས་ནས། དེ་ནས་ད་ང་ཚོ་བྲིས་ཀློག་འདི་མང་ཆེ་འདི་ནས་མར་ག་འདྲས་བསླབ་ཀྱི་རེད་ཟེར་ན། ང་ཚོ་ཉམས་ཞིབ་བྱེད་ཡས་འདི་འདྲའི་སྐབས་ལ་ཤུགས་ཆེན་པོ་བསླབ་ཀྱི་རེད། དང་པོ་ཆུང་དུས་ནས་ཁོ་ར་ཉམས་ཞིབ་ནས་དཔེ་ཁོ་ར་ཉམས་ཞིབ་བྱེད་སྟངས་དང་དེ་ཚོ་ཚང་མ་བསླབ་ནས་ཡར་འགྲོ་གི་རེད། རེད་བ། ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་ད་ཨང་རྩིས་འདི། ད་ཨ་རི་ཨ་མེ་རི་ཀ་འདྲ་ཨ་རི་འདྲ་བོ་ཆ་བཞག་ན་བྲིས་ཀློག་འདི་དང་ཨང་རྩིས་འདི་ལ་དཔེ་མི་སྲིད་ཀྱི་ཤུགས་རྒྱག་གི་རེད། ཨ་ལས་ཚན་རིག་འདི་ཕར་བཞག་ད་ལྟ་པ་སངས་ལགས་གསུངས་པ་འདི་བདེན་པ་བདེན་རྐྱང་རེད། གལ་སྲིད་སྤུ་གུ་འདི་ཨང་རྩིས་ཞེ་པོ་ཅིག་ཡག་པོ་ཡོད་པ་ཡིན་ན་རང་བཞིན་གྱི་བསམ་བློ་བཏང་ཡ་ཅིག་ཡོད་རེད་བ། བསམ་བློ་བཏང་ཡ་དེ་རང་བཞིན་གྱི་ཡག་རུ་འགྲོ་གི་རེད། ད་འདི་ལས་དུས་ག་ལ་ད་ཡིན་གཅིག་མིན་གཅིག་གི་དངོས་ཁམས་རིག་པ་ད་ཅིག་ག་ཚད་རྫས་སྦྱོར་རིག་པ་ཟེར་འདྲའི་ག་ལ་བསྡད་བསྡད་ཡོད་མ་རེད། ཡིན་གཅིག་མིན་གཅིག་ད་ག་རེ་ཡིན་ནའི་གི་ཁ་ཆེ་རེད་བ། ད་དེང་སང་སློབ་ཚན་དཔེ་ག་ར་ཆུང་ས་ཆུང་ས་ལ་སོ་སོ་སོ་ཁྱད་ལས་པ་བྱས་ནས་འཛམ་བུ་གླིང་ནང་ཐོན་ཐུབ་ཡ་ཡོད་རེད། དེ་ཚ་འགྲན་ཟླ་བྱེད་ཡ་ཡོད་རེད་བ། ད་འདི་ངས་གལ་ཆེན་པོ་ད་འདི་གཉིས་དེ་ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་རེད། འདི་ངའི་བསམ་ཚུལ་ཡོད་རེད་བ། ང་ཚོ་ག་རེ་ཟེར་ན་ང་ཚོ་འདི་འབྲེལ་བ་བཞག་ཡ་ཡོད་རེད་བ། ད་དཔེར་ན་ཕར་ཚུར་ཨི་མེལ་བཏང་ཡ། ཨ་རིའི་གི་ཡུ་ནི་ཝར་སི་ཊི་འདི་ཚོ་མཉམ་དུ་ལམ་སྟོན་ཞུ་ཡ། ད་ག་ནང་བཞིན་རྒྱ་གར་ནང་ལོགས་ལ་ཡོད་རེད་བ། ད་རྒྱ་གར་ནང་ལ་སྐྱོན་ཅིག་ག་ཟེར་ན་ང་རྒྱ་གར་ཕ་གིའི་མཐོ་སློབ་བྱས། མཐོ་སློབ་ལ་ཕྱིན་པ་རེད། སྐྱོན་ཅིག་ག་རེ་ཟེར་ན་ད་ང་ཚོ་ཨ་མེ་རི་ཀ་དང་རྒྱ་གར་བསྡུར་བ་ཡིན་ན། འདི་གཉིས་བར་དུ་བསྡུར་བ་ཡིན་ན་རྒྱ་གར་ནང་ལོགས་ལ་ཅིག་སློབ་ཚན་ཁོ་རང་དེབ་ཁོ་རང་ཅིག་མ་ཤེས་ཡང་དེ་ལག་ལེན་དེ་ཞེ་དྲག་ཡོད་མ་རེད། ད་དཔེར་ན་ཅིག་ལོ་3གྱི་སློབ་སྦྱོང་བྱེད་ཀྱི་རེད་བ། དང་པོ་སློབ་གྲྭ་ཐོན་ནས། ད་ངས་གལ་ཆེ་ཤོས་དེ་ག་རེ་མཐོང་གི་ཟེར་ན། སློབ་གྲྭ་ཆེ་ཐོན་པ་རེད་བ། ཆེ་དང་འབྲིང་བ་ཐོན་ནས་འབྲིང་བ་ཐོན་ན་ཆེ་ག་ཅིག་གྲ་སྒྲིག་བྱེད། ཨ་རི་ལ་ང་ཚོ་དེ་འདྲ་བྱེད་ཀྱི་རེད་བ། འབྲིང་བ་ཐོན་འགྲོ་ཡོད་དུས་ཆེ་ག་ཅིག་གྲ་སྒྲིག་བྱེད་ཀྱི་རེད། ཆེ་ཐོན་འགྲོ་ཡོད་དུས་ག་ལ་མཐོ་རིམ་སློབ་གྲྭ་ག་ཅིག་གྲ་སྒྲིག་བྱེད། ད་འདི་འབྲེལ་བ་འདི་དཔེ་ཧང་སང་ཡག་པོ་ཞིག་མཐུད་ཐུབ་ན། ད་ལྟ་པ་སངས་ལགས་གསུང་ཡའི་དཀའ་ངལ་ཞིག་འདུག་བ། དེ་ཕལ་ཆེར་ག་ལེ་ག་ལེ་ངས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ནི་ད་དཔེར་ན་ཅིག་གི་ད་ག་རེ་ཟེར། ད་འདི་ཕལ་ཆེར་བཙན་བྱོལ་ནང་ལོགས་ཡི་དཀའ་ངལ་ཡིན་ས་རེད། བོད་ནང་ལ་ཕལ་ཆེར་བསམ་ཚུལ་དེ་འདྲའི་གཅིག་བཞིན་གཅིག་པ་མེད་འགྲོ། རེད། དཔེར་ན་ཨང་རྩིས། ད་ལྟ་ཁྱེད་རང་ཨང་རྩིས་གསུངས་པ་རེད་བ། ཨང་། རེད་རེད། ཨང་རྩིས་ཟེར་དུས་ཙང་ནས་ད་རྩིས་རྒྱག་ཡས་ཅིག་མ་གཏོགས་ཅིག་གི་ཨང་རྩིས་ཀྱི་རིག་གནས་དེ་ད་ཚད་མཐོ་པོ་ཞེ་པོ་ཅིག་ལ་ཡ་བསམ་བློ་དེ་གཅིག་བྱས་ན་འཁོར་མ་ཐུབ་པའི་སྐྱོན་གྱིས་རེད་བ། ཅིག་ད་ང་ཚོ་སྤྱི་བཏང་ཅིག་ཚན་རིག་སློབ་ཚན་དེ་གའི་སྤྱི་བཏང་ཁོ་རང་ཅིག་བོད་པའི་ལོ་རྒྱུས་ནང་ལ་གསར་པ་ར་བ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙང་ནས། ད་ཚན་རིག་དང་ཨང་རྩིས་གཉིས་དེ་འབྲེལ་བ་ཞེ་པོ་ཡོད་དུས་ཙང་ནས། གཅིག་བྱས་ན་ཐོག་མ་ཉིད་ནས་སློབ་སྦྱོང་སློབ་ཁྲིད་བྱེད་པའི་སྐབས་འགོ་བཙུགས་དུས་ནས་ཆུང་ཆུང་སྐབས་ནས་དེ་ཚོའི་གི་ངོ་སྤྲོད་བྱེད་སྟངས་དེ་འདྲའི་ལ་ཡ་གཅིག་དཔེར་ན་ད་ལྟ་སློབ་གྲྭ་ཁག་ནང་ལ་དེ་འདྲའི་སྐྱོན་རེད་ཟེར་གི་འདུག་ད་དེ་ང་ཚོ་ལ་བཙན་བྱོལ་ནང་ལ་ད་རེད་བ། དེ་འདྲའི་གི་ང་ཚོ་དམིགས་བསལ་གྱི་བདག་དབང་དེ་འདྲ་གང་ཡང་ཡོད་མ་རེད་བ། ད་ཅིག་ང་ཚོ་དེ་ད་ཁ་རི་ཀུ་ལམ་ཟེར་དེ་ལ་ད་ག་རེ་ཟེར་ན་དེ་ལ་ག་རེ་ཟེར་གི་རེད་ད། གཅིག་གི་ག་རེ་ཟེར་གི་རེད། སློབ་ཁྲིད་ཀྱི་འཆར་གཞི། སློབ་ཁྲིད་ཀྱི་འཆར་གཞི་དེ་དང་སློབ་ཁྲིད་འཆར་གཞི་དེ་བདག་དབང་ཞེ་དྲག་མེད་ཡོད་མ་རེད། ད་སྔ་མ་ང་ཚོ་ག་ལ་ཡིན་ན་ད་ཕྱིས་སུ་ད་ལྟ་དེ་ཤེས་ཡོན་སྲིད་བྱུས་ལས་དེ་བཞིན་བདག་དབང་ཏོག་ཙམ་ཡོད་རེད་བ། ད་དེ་འཆར་གཞི་དེ་ཞེ་པོ་ཅིག་ཡག་པོ་ཅིག་བཏིང་ཐུབ་པ་ཡིན་ན་དཔེ་ཁོ་ར་མ་སྔོན་འགྲོ་ནས་ཕྱིན་ནས་འཆར་གཞི་བཏིང་བ་ན། ཨང་རྩིས་ཟེར་དེ་འདྲ་པ་སངས་ལགས་གསུང་བའི་ནང་བཞིན་རེད། ད་དཔེ་ཁོ་ར་ཆུང་ཆུང་ཁོ་རང་ནས་ཁོ་སྤུ་གུ་ཆུང་ཆུང་ཁོ་རང་ནས་དཔེ་བསླབ་སྟངས་དེ་ཞེ་པོ་ཅིག་ཡག་པོ་བསླབ་དགོས་གོ། ད་དཔེ་ཡག་པོ་བསླབ་པ་ཡིན་ན་ཡར་ཡར་ཡར་ཕྱིན་ནས་ཨ་ནི་ཚད་མཐོ་མཐོ་རུ་ནས་ད་ཡག་པོ་ཆགས་ཆགས་པ་འདྲ་བོ་ཅིག་བརྩི་གི་འདུག་བ། ད་མཁས་པ་དེ་ཚོ་མང་ཆེ་ད་དེ་ནས་འདི་ག་ལ་ངས་གཅིག་ཞུ་སྙིང་འདོད་སོང་། ཨང་རྩིས་དང་ཚན་རིག་ཟེར་ཡོད་རེད་བ། ཚན་རིག་ཟེར་དེ་དང་ཨང་རྩིས་ཟེར་དེ་དཔེ་ཁོ་ར་བསམ་མནོ་དེ་ན་ང་ཚོ་སློབ་ཚན་བསླབ་པ་ནང་བཞིན། འདི་མ་རེད། འདི་ང་ཚོ་ལ་དངོས་གནས་བྱས་ན་ག་རེ་ལབ་དགོས་རེད་ཟེར་ན། ལོ་རྒྱུས་འདི་ལབ་དགོས་རེད། ལོ་རྒྱུས་འདི། དཔེར་ན་ཨའིན་སི་ཊན་གྱི་Theory of Relativity བཤད་པ་ན་ལོ་རྒྱུས་འདི་ལབ་དགོས་རེད། ད་འདི་ག་ལ་ཉམས་ཞིབ་བྱས་ནས་སང་ཉིན་གནངས་ཉིན་འདི་མེད་པ་ཆགས་ཀྱི་རེད་བ། ད་འདི་ང་ཚོའི་གི་ནང་པའི་གི་ཆོས་ཀྱི་ཉམས་ཞིབ་བྱེད་སྟངས་དང་དཔེ་མི་སྲིད་མཐུན་བསྡད་ཡོད་རེད། འདི་མཐུན་པོ་ཞེ་པོ་ཅིག་ཡོད་རེད། འདི་དཔེར་ན། ད་ད་ལྟ་དེ་Quantum Physics ཟེར་འདུག་དངོས་ཁམས་རིག་པ་གི་ད་སྐྱབས་མགོན་རིན་པོ་ཆེ་གིས་ཞེ་པོ་ཅིག་སི་ཊེ་རེ་སི་གནང་གི་འདུག་བ། སི་ཊེ་རེ་སི་གནང་དུས་ག་ལ་དཔེ་མི་སྲིད་ཀྱི་ང་ཚོ་དང་མཐུན་བསྡད་ཡོད་རེད། ག་ཟེར་ན་ཁོ་ཏག་ཏག་ཅིག་རྟག་པར་ཞིག་བསྡད་དགོས་ཐུག་མ་རེད། ད་དེང་སང་གསར་པ་སླེབས་ནས་དཔེར་ན་ན་ནིང་ལོ་ཡིན་ན་རེད་བ། ད་ལྟ་དེ་ཨེ་ལི་མེན་ཊི་གསར་པ་བཞི་ལྔ་ཅིག་གསར་པ་བཙལ་བ་རེད། ཨ་ནི་ཐིའོ་རི་ཟེར་འདུག་ཐིའོ་རི་ཟེར་ཚན་རིག་ནང་ཐིའོ་རི་ཟེར་དུས་ག་ལ་ཐིའོ་རི་ཟེར་དེ་ག་དུས་ཡིན་ནའི་གི་འགྱུར་བ་ཐེབས་སྲིད་ཀྱི་རེད། སང་ཉིན་གནངས་ཉིན་འགྱུར་བ་ཐེབས་སྲིད་ཀྱི་རེད། བྱས་ཙང་ཚན་རིག་ཟེར་དེ་ག་དུས་ནའི་ལབ་བཞག་རྒྱུ་དེ་ད་ག་རང་བསྡད་དགོས་ཀྱི་མ་རེད། དེ་བས་སུ་གིས་ཉམས་ཞིབ་བྱས་ནས་སུ་གིས་ཉམས་ཞིབ་བྱས་ནས་ད་ཡིན་ནའི་གལ་ཆེ་ཤོས་ག་རེ་ཟེར་ན་ངས་དེ་སྔོན་ནས་ཞུས་པ་ནང་བཞིན་ཉམས་ཞིབ་བྱས་ནས་ང་ཚོའི་སྤུ་གུ་ཉམས་ཞིབ་བྱས་དཀོན་མཆོག་ང་ཚོ་TCVནང་སྤུ་གུ་དཔེ་མི་སྲིད་ཀྱི་རིག་པ་ཡོད་རྒྱུ། དཔེ་མི་སྲིད་སྔ་མ་ང་དགེ་རྒན་རེད། དཔེ་མི་སྲིད་ཀྱི་འདི་ཡོད་རེད། ཡག་པོ་འདི་འདྲ་ཡོད་རེད། ད་དེ་ཚོ་ང་ཚོ་ཉམས་ཞིབ་བྱས་ནས་ཉམས་ཞིབ་བྱས་ནས་ཉམས་ཞིབ་བྱས་ནས་བྲིས་སྟངས་བསླབ་དགོས་རེད་བ། བྲིས་སྟངས་བསླབ་ནས་འཛམ་བུ་གླིང་ནང་ལོགས་ལ་བྲིས་ནས་འཛམ་བུ་གླིང་ནང་བཀྲམ་དགོས་རེད་བ། འཛམ་བུ་གླིང་ནང་ལ་སྐད་ཆ་བཤད་བཅུག་ནས། སྐད་ཆ་བཤད་བཅུག་ནས་ཨ་ནི་དེ་ནས་སྐད་ཆ་བཤད་བཅུག་ནས་ཨ་ནི་ང་ཚོ་དེ་ཡག་པོ་བྱས། ད་བོད་ནང་སྐད་ཆ་རྣམ་རྒྱལ་ལགས། ད་ངས་བོད་ནང་ལ་རེད་བ། བོད་ནང་ལ་གི་བཙན་བྱོལ་ནང་དཀའ་ངལ་ནང་བཞིན་རེད། ག་རེ་ཟེར་ན་ཆེད་ལས་པ་དེ་ང་རང་ཚོ་བོད་པ་དཔེ་མི་སྲིད་ཉུང་ཉུང་རེད། ཉུང་ཉུང་རེད་དོ། དཔེར་ན་ད་དེང་སང་སྐད་ཆ་བཤད་དུས་ག་ལ་ཉེ་ཆར་སྐད་ཆ་བཤད་དུས་ག་ལ་བོད་ནང་ལོགས་ལ་བརྒྱ་ཆ་དཔེ་ད་ལོ་15ནས་ཡར་ལྡབ། སློབ་སྦྱོང་མེད་རྒྱུ་བརྒྱ་ཆ་42 45ག་ཅིག་སྐད་ཤེས་འདུག་བ། དེ་ལ་དེ་ག་བོད་ནང་ལ་ད་ང་རང་ཚོ་སོ་སོ་རིག་གཞུང་ལ་ད་མཁས་པ་མང་པོ་ཡོད་རེད། ད་ཡིན་ནའི་ཚན་རིག་དང་དེ་འདྲ་ལ་ཧ་ལམ་གྱི་དཀོན་པོ་རེད་འདུག་བ། གཞན་ད་འདི་ག་རེ་ཟེར་ན་ད་སྙིང་རྗེ་གཅིག་ད་རྒྱ་མི་གི་འདི་གནོན་ཤུགས་ད་ཅིག་ཡོད་རེད་བ། ད་ཡིན་ནའི་ང་ཚོ་ངའི་བསམ་ཚུལ་ལ་རྒྱ་ནག་དེ་མ་མང་སྤུ་གུ་སློབ་སྦྱོང་བྱེད་པའི་མང་བཏང་རེད་བ། བོད་ནང་ཡོད་མཁན་དེ་ཚོ་འདི་འདྲའི་ནང་ལོགས་ཁྱེར་ནས་ཨ་ནི་ག་ལེ་ག་ལེ་ངས་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་ལྟ་ང་ཚོ་བསྟན་འཛིན་འཇིགས་མེད་ལགས་དང་བསྟན་འཛིན་པ་སངས་ལགས་གཉིས་ལ་ཡ་ཨ་ནི་ཕྱི་རྒྱལ་གྱི་ཁེ་ཕན་ཆེད་ཚན་རིག་སློབ་སྦྱོང་གོང་འཕེལ་དང་རིགས་གཅིག་རྐང་འཛིན་གསོ་སྐྱོང་བྱེད་སྐོར་ལ་ཡ་འདུག་བྱས་བགྲོ་གླེང་བྱེད་ཀྱི་ཡོད། ཨ་ནི་མུ་མཐུད་ནས་བགྲོ་གླེང་ཞུ་རྒྱུ། ད་ལྟ་བར་དུ་དེ་བར་མཚམས་ཆུང་ཙམ་བཞག་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། དེ་ནས་བསྟན་འཛིན་པ་སངས་ལགས། ད་ཅིག་ད་གིན་བསྟན་འཛིན་པ་སངས་གོང་དུ་རོབ་ཅིག་གསུངས་སོང་། ད་དཔེར་ན་ཅིག་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་རེད། ད་ག་ནས་གཅིག་བྱས་ན་འདི་གནས་ཚུལ་འདི་བོད་ནང་ལ་ཕལ་ཆེར་གཅིག་བྱས་ན་གཅིག་པོ་མེད་འགྲོ་བསམ་བསམ་གནས་སྟངས་རེད་འདུག་ཅིག་གི་ཚན་རིག་སྒང་ལ་ཡ་སློབ་སྦྱོང་མཐར་སོན་པར་བྱས་ཚར་བའི་རྗེས་ལ་ཡ་ད་བོད་པའི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ལས་ཀ་ཅིག་ཚུར་ཡོང་བ་ཡིན་ན། ཚན་རིག་དང་ཨང་རྩིས་ཀྱི་དགེ་རྒན་གྱི་ལས་ཀ་མ་གཏོགས་གཞན་དེ་འདྲས་མེད་པའི་བཟོ་འདྲ་པོ་ཅིག་གི་གནས་སྟངས་འདྲ་པོ་ཅིག་གཅིག་དཔེར་ན་དེ་འདྲས་ཀྱི་བསམ་བློ་བཏང་སྟངས་དེ་འདྲས་ཅིག་ཡོད་པ་འདྲ། འདིའི་བསམ་བློ་འདི་ལ་ཡ་འགྱུར་བ་གཏང་དགོས་ཡ་ཅིག་ཟེར་གི་འདུག་བས། ད་དཔེར་ན་ད་གིན་བསྟན་འཛིན་འཇིགས་མེད་ལགས་ཀྱིས་གསུངས་སོང་། ད་ཅིག་འཛམ་བུ་གླིང་གི་ནང་ལ་ག་དཔུང་པ་འདྲ་མཉམ་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཚན་རིག་པ་མཁས་པ་དང་ཨང་རྩིས་འདི་ཚོ་མཁས་པ་ཡིན་ན་ཐོན་ཡོང་དགོས་ཡ་ཅིག་དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་སྟངས་དང་དེ་ཚོ་ལ་ཡ་འགྱུར་བ་ར་ཅིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་འདི་དང་འདི་ད་ག་ར་ཅིག་ཁྱེད་རང་གིས་ངོས་འཛིན་དེ་འདྲ་གནང་གི་ཡོད་ན། ད་ངེད་ཀྱིས་ད་ལྟ་ཞུ་ཡ་ལ་ངེད་ཀྱི་དྲི་བ་དེ་ལ་ང་ལན་ཏོག་ཙམ་ཐོལ་པ་ཅིག་རྒྱག་བཅུག་རོགས་གྱིས། དང་པོ་དེ་ལ་ད་ལྟ་ཅིག་ད་གིན་བསྟན་འཛིན་འཇིགས་མེད་ལགས་ཀྱིས་གསུངས་སོང་ར། སློབ་ཕྲུག་གིས་ད་ལྟ་ཨང་རྩིས་གལ་ཆེན་པོ་ཡིན་པ་ཅིག་ར། སློབ་ཕྲུག་ཆུང་ཆུང་ལ་ད་ཨང་རྩིས་བསླབ་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཨ་ནི་ཨང་རྩིས་འདི་ཨ་ནི་ཡང་བསླབ་དུས་ཙམ་པ་ཚན་རིག་དང་ཨང་རྩིས་བསླབ་དུས་ཙམ་པ་ལ་ངེད་ཀྱིས་ག་རེ་མཐོང་གི་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཡང་ཁོ་རང་གཉིས་པ་སློབ་ཚན་ཨ་ནི་སོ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 ་ཁག་ཁག་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་བྱས། སློབ་ཚན་གཞན་པ་དང་འབྲེལ་བ་ཞེ་དྲག་མེད་པ་འདྲ་བོ་ཅིག་དེ་འདྲའི་ཨ་ནི་འོ་འདི་རྩིས་སྟངས་འདི་གིས་ཨ་ནི་ཡང་སློབ་ཕྲུག་ཨ་ནི་མང་པོ་ཅིག་ཨ་ནི་ཨང་རྩིས་དང་ཚན་རིག་ལ་ཡང་ཞེད་སྣང་སྐྱེ་ཡ་འདྲ་བོ་ཅིག་ངས་མཐོང་གི་འདུག་ར། དེ་འདྲའི་འདྲ་བོ་ཅིག་ཡོང་གི་ཡོད་རེད་བསམ་ཡ་འདྲ་བོ་ཅིག་ང་རང་སྒེར་གྱི་ཚོར་བ་འདྲ་བོ་ཞིག་འདུག་ད་དེ་འདྲའི་འདྲ་བོ་ཅིག་བྱས་ཙང་སློབ་ཕྲུག་ཆ་ཚང་ནང་སབ་ཇེཀ་དེ་ཚོ་ཆ་ཚང་ད་ལྟ་ཅིག་སློབ་ཚན་དེ་ཚོ་ཆ་ཚང་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་སྟོན་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ངེད་ཀྱིས། ཨ་ནི་ལྷག་པར་གྱི་ད་ལྟ་ཨང་རྩིས་དང་ཚན་རིག་གི་ནང་ལོགས་ལ་ཨ་ནི་འཕྲུལ་ཆས་དང་དེ་ཚོའི་བར་གྱི་འབྲེལ་བ་སྦྱོར་བ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་དུང་འདི་མ་ཟད་ཨ་ནི་ད་ལྟ་ང་ཚོའི་གི་ད་ལྟ་ད་གིན་བསྟན་འཛིན་འཇིགས་མེད་ལགས་ཀྱིས་གསུངས་སོང་ར། ད་ལྟ་གསར་གཏོད་ལབ་ཡ་དེ་ད་གསར་གཏོད་དང་ཨ་ནི་གསར་གཏོད་ལབ་ཡ་ཞིག་འདུག་བ། ཚན་རིག་སྦྱངས་ནས་ཨ་ནི་གསར་གཏོད་བྱེད་ཡ་དང་ཨ་ནི་ཡང་ང་ཚོ་ཨིན་ཇི་ནི་རིང་ལབ་ཡ་ཨིན་ཇི་ནི་རིང་ནང་འགྲོ་བ་ན་ཨ་ནི་གསར་གཏོད་ལབ་ཡ་ཌིས་ཀ་བ་རི་དང་ཨིན་ཝེན་ཤན་ལབ་ཡ་ད་འདི་ཚོའི་གི་ཨ་ནི་ཅིག་འབྲེལ་བ་འདི་ཚོ་ག་འདྲ་ད་བྱེད་དགོས་ཡོད་མེད་འདི་ཚོ་སློབ་ཕྲུག་ཆུང་ཆུང་ག་དུས་ནས་ཨ་ནི་ཅིག་སློབ་ཕྲུག་འདི་ཚོའི་གི་ཨ་ནི་ཀླད་པ་ནང་བླུགས་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཀྱི་ཐུགས་ཕན་ཆེན་པོ་བཟོ་གི་རེད་བསམ་གྱི་འདུག་ཆུང་མ་ཁོ་རང་ཚོ་གི་ཨ་ནི་ཆེན་པོ་ཆགས་དུས་ཙམ་པ་ལ། འདི་གཅིག་རེད་རོ། ཨ་ནི་འདི་ནང་བཞིན་གྱི་ད་ལྟ་བོད་ནང་ལོགས་ཁ་ཅིག་ད་ལྟ་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་ཅིག་ད་ལས་ཀ་ད་གིན་ད་བཀའ་འདྲི་ཞུས་ལས་ཀ་རེད། ལས་ཀ་དངོས་གནས་ཀྱི་མང་པོ་ཅིག་ད་ཨིན་དེ་རེད་ཤག་རྒྱ་མི་གི་སྐད་ཡིག་ཤེས་ཀྱི་ཡོད་ན་མ་གཞི་ཨ་ནི་ལས་ཀ་མ་རག་ཡ་ཅིག་ད་དེ་འདྲའི་གི་ཨ་ནི་རྐྱེན་གྱིས་ཨ་ནི་བོད་པ་མང་པོ་ཞིག་ལ་ཨ་ནི་ལས་ཀ་རག་གི་མེད་པ་དང་ཨ་ནི་དམིགས་བསལ་གྱི་ད་སྤྱི་ཡོངས་ཀྱི་ལས་ཀ་རག་གི་མེད་པ་བྱས། དམིགས་བསལ་གྱི་ཚན་རིག་ནང་ད་ཨ་ནི་ཧ་ཅང་ཅང་ཨ་ནི་ཚེ་ལས་ཀ་དམིགས་བསལ་མེད་པ་ཅིག་ཏན་ཏན་མཐོང་གི་འདུག་རོགས་ཉིད་ཀྱིས། འདི་མ་ཟད་ཨ་ནི་ད་ང་ཚོའི་གི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ད་ཅིག་ལྟ་བ་ད་འགྱུར་བ་གཏང་དགོས་ཡ་འདི་ངེད་ཀྱིས་ད་ག་རང་མཐོང་གི་འདུག་ད་ང་ཡི་གི་ཨེག་ཛམ་པལ་ད་ལྟ་ད་ཅིག་དཔེ་སྟོན་དུ་ཞུས་པ་ཡིན་ན་ད་ལྟ་ད་ཚན་རིག་གི་རིགས་གཅིག་རྐང་འཛིན་བྱེད་པ་འབུམ་རམས་པ་བྱེད་པ་རོ། ངེད་ཀྱི་ཁ་སང་ང་ཚོ་དང་འབྲེལ་བ་ཡོད་པ་ད་ང་ཚོའི་ཚོགས་པ་དང་འབྲེལ་བ་ཡོད་པ་འདི་ཅིག་གྲངས་ཀ་བརྩི་དུས་ཙམ་པ་ལ་མི་25ཙམ་ཨ་ནི་ད་ལྟ་འབུམ་རམས་པ་བྱེད་བཞིན་པ་ཡང་ཨ་ནི་བྱས་ཚར་བ་འདུག་ད་འདི་ནང་ནས་མི་12ཅིག་གིས་ཨ་ནི་ད་ལྟ་སློབ་ཕྲུག་12ཅིག་ད་ལྟ་འབུམ་རམས་པ་བྱེད་བཞིན་པ་འདུག་རེད་བ། འདི་ནང་བཞིན་སློབ་ཕྲུག་13ཅིག་ཨ་ནི་འབུམ་རམས་པ་ཐོན་པ་འདུག་ཨ་ནི་འདི་ཐོན་པ་འདི་ཚོ་ཆ་ཚང་འདྲ་བོ་ཅིག་ཨ་ནི་ཕྱི་རྒྱལ་ཡུལ་ཁག་དང་ཡང་རྒྱ་གར་སྤྱི་ཚོགས་ནང་འདི་འདྲའི་ལས་ཀ་བྱེད་ཀྱི་འདུག་རེད་བ། བྱས་ཙང་ང་ཚོའི་གི་སློབ་ཕྲུག་འདི་ཚོ་གི་ད་ཅིག་ཞུ་མ་ཅིག་ཨེམ་འདྲ་བོ་ཅིག་རེད་བ། ད་ཅིག་དམིགས་ཡུལ་འདྲ་བོ་ཟིན་དུས་ཙམ་པ་ལ་ཅིག་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་སྤྱི་ཚོགས་བཙན་བྱོལ་གྱི་ཅིག་ནང་ལོགས་ལ་ཚུར་ཡོང་ནས་ཨ་ནི་ལས་ཀ་བྱེད་དགོས་པ་ཅིག་འདི་འདྲའི་ཅིག་ཟིན་བསྡད་འདི་ཨ་ནི་ནོར་འཁྲུལ་ཅིག་རེད་བསམ་གྱི་འདུག་ད་ཁོ་རང་ཚོ་ངོས་ནས་རེད་བ། ག་དུས་ཡིན་ནའི་ད་ཚན་རིག་ནང་བྱེད་དུས་ཙམ་པ་ལ་ཨ་ནི་དཔུང་པ་འདྲ་མཉམ་བྱས་ནས་ཨ་ནི་ཅིག་བརྟག་དཔྱད་བརྟག་ཞིབ་བྱེད། ཨ་ནི་གསར་གཏོད་འདི་ཚོ་ཨ་ནི་ཅིག་ད་རྒྱལ་སྤྱིའི་གི་ཨ་ནི་ད་ཅིག་ཚོགས་འདུ་དེ་ཚོ་ལ་ང་ཚོས་ཀྱི་ཨ་ནི་བཤད་ཐུབ་པ་དང་སྟོན་ཐུབ་པ་དེ་འདྲས་ཅིག་ཨ་ནི་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་ཁོ་ཚོ་དང་དཔུང་པ་འདྲ་མཉམ་འགྲོ་ནས་ཨ་ནི་ང་ཚོས་ཅིག་བོད་པའི་ནང་ནས་ཨ་ནི་ཡང་ཅིག་ཚན་རིག་པ་ཡོད་ལབ་ཡ་ཅིག་ད་ཏན་ཏན་ད་ལྟ་ཡོད་རེད། ང་ཚོ་ལ་ཁ་ཤས་ད་ལྟ་ངས་ཞུས་པ་ནང་བཞིན་ཅིག་རིགས་གཅིག་རྐང་འཛིན་དང་འབུམ་རམས་པ་བྱས་པ་13ཞིག་འདུག་ད་འདི་ཆ་ཚང་འདྲ་བོ་ཅིག་ཨ་ནི་དེ་འདྲས་ཀྱི་ཨ་ནི་ཉམས་ཞིབ་དང་ཨ་ནི་ཅི་མཛད་ཨ་ནི་ཚོགས་འདུ་དེ་འདྲར་འགྲོ་ནས་ཨ་ནི་ཁོ་རང་ཚོས་ཀྱི་ཤེས་ཀྱི་ཡོད་པ་དེ་ཏན་ཏན་རེད་རོ། འདི་ནང་བཞིན་གྱི་ད་གཞན་པ་ང་ཚོ་ཆུང་བ་དེ་ཚོས་ཀྱི་ཞུ་མ་ཕྱིན་པ་ན་ཨ་ནི་འདི་འདྲས་ཏན་ཏན་བྱས་ཡོད་རེད། ཁོང་ཚོ་ནང་བཞིན་དཔུང་པ་མཉམ་ཞིག་འགྲོ་ནས་ཨ་ནི་ཅིག་སོ་སོས་ཀྱི་བརྟག་ཞིབ་དེ་ཚོ་འཛམ་གླིང་ཡོངས་ལ་སྟོན་ཐུབ་པའི་ད་དེ་འདྲས་ཀྱི་གོ་སྐབས་ཏན་ཏན་ཡོད་རེད། བྱས་ཙང་གོ་སྐབས་འདི་ཚོ་ཨ་ནི་ཕར་འགྲོ་ནས་འཚོལ་དགོས་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སེ། དེ་ནས་བསྟན་འཛིན་འཇིགས་མེད་ལགས། ད་ལྟ་སྐད་ཆ་ད་ལྟ་གོང་དུ་དྲིས་པའི་བཀའ་འདྲི་དེ་དག་ཁྲོད་ནས་གཅིག་བྱས་ན་ད་ལྟ་འདི་ག་ལ་ཁྱེད་རང་གི་དགོངས་ཚུལ་ཡོད་ཀྱི་རེད། དཔེར་ན་ཅིག་ད་དཔེར་ན་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡིན་ན་སློབ་ཡོན་གྱི་ད་ཅིག་ཚད་མཐོ་ཤོས་འདི་ད་ཨ་མི་རི་ཀའི་ནང་ལ་ཡོང་ཡས་ཀྱི་ད་སློབ་སྦྱོང་ཡོང་ཡས་ཀྱི་སློབ་ཡོན་གྱི་འདི་རེད། ད་འདི་ད་ལྟ་བར་དུ་ང་ཚོས་བསམ་བློ་བཏང་སྟངས་འདི་ཚོ་ནང་ག་རེ་ཡོད་རེད་ཟེར་ན། དེ་སློབ་སྦྱོང་བྱེད་ག་ཡོང་ནས་ཡིན་གཅིག་མིན་གཅིག་ད་ཕར་རྒྱ་གར་ལ་ཕར་ལོག་ནས་ཨ་ནི་ལས་ཀ་བྱེད་དགོས་ཡས་ཀྱི་ཆ་རྐྱེན་ཅིག་ཡོད་རེད། འདི་ཡོད་དུས་ཙང་ནས་ད་རྒྱ་གར་ལ་ཕར་ལོག་ཕྱིན་པའི་དཔེར་ན་ཚན་རིག་གི་སློབ་སྦྱོང་བྱེད་ག་ཡོང་ནས་ཚད་མཐོ་པོའི་སློབ་སྦྱོང་བྱེད་ག་ཅིག་རིགས་གཅིག་རྐང་འཛིན་ཅིག་དམིགས་ཡུལ་ཆེན་པོ་ཡོད་མཁན་མི་ཅིག་དེ་སློབ་སྦྱོང་བྱེད་ག་ཡོང་པ་ཡིན་ན་ད་རྒྱ་གར་ལ་ཕར་ལོག་པ་ཡིན་ན་ད་དགེ་རྒན་དང་དུ་བ་ད་ཅིག་ཚན་རིག་གི་སློབ་སྟོན་བྱེད་མཁན་བཟོ་འདྲ་པོ་ད་དེ་འདྲས་ཅིག་གི་ལས་ཀ་བྱེད་ས་མ་གཏོགས་ས་མིག་ཅིག་ཡོད་མ་རེད་བ། བསམ་བློ་བཏང་ཕྱོགས་འདི་ཚོ་ལ་ཡང་འགྱུར་བ་ཞིག་དགོས་ཀྱི་འདུག་བས། ད་ནང་བཞིན་དཔེར་ན་ད་མ་འོངས་པ་ལ་ཡིན་ན་ཚན་རིག་སློབ་སྦྱོང་བྱེད་མཁན་ཚོ་ལ་ཡིན་ན་དམིགས་བསལ་གྱི་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ཚད་མཐོ་པོ་ད་ཕྱི་ལོགས་ལས་ཀ་བྱས་ནས་འགྲིག་བསྡད་པའི་གི་ག་རེ་ཟེར་དགོས་རེད། ཆ་རྐྱེན་དེ་འདྲས་ དེ་འདྲས་ཅིག་དགོས་ཀྱི་ཡོད་ན་མེད་ན། ད་ངས་ང་རང་གི་སྒེར་གྱི་བསམ་ཚུལ་བརྗོད་རོགས་བ། ད་ཨ་མེ་རི་ཀ་ལ་ཚན་རིག་གི་སློབ་སྦྱོང་བྱེད་ག་ཡོང་ནས་ཕར་རྒྱ་གར་ལ་ལོག་ནས་ཞེ་པོ་ཞེ་པོ་ཅིག་ངས་ཕར་ཐེ་ཕན་ཐོགས་མ་རེད་བསམ་གྱི་འདུག་ད་ང་རང་སྒེར་གྱི་བསམ་ཚུལ་དེ་ལ་ཞུས་པ་ཡིན་ན། འདིར་མར་སློབ་སྦྱོང་ཚད་མཐོ་པོ་བྱས་ན་ངས་འདིར་མར་ལས་ཀ་བྱས་ནས་མ་འོངས་པ་ལ་ཕར་བོད་ལ་ཡིན་ན་རེད། བཙན་བྱོལ་གཞུང་ལ་ཡིན་ན་མང་ང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་དེ་ལས་གལ་ཆེ་ཅིག་རྣམ་རྒྱལ་ལགས་འདི་ཞུ་སྙིང་འདོད་སོང་། ད་དཔེར་ན་ངས་ད་ལྟ་འདི་ཉན་མཁན་ཚོ་ད་དེང་སང་སྤུ་གུ་ལོ་ཆུང་ཆུང་རྒྱ་གར་ནང་ལོགས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ལྟ་པ་སངས་འདྲ་བོ་ད་ལྟ་པ་སངས་འདྲ་བོ་ད་དེ་ནང་བཞིན་གྱི་ད་ལྟ་ཡོང་རྒྱུ་ཡོད་པ་ཚན་རིག་ལ་དགའ་བོ་སྤུ་གུ་མང་པོ་ཡོད་རེད་བ། ཡིན་གཅིག་མིན་གཅིག་གི་ཨ་རི་ལ་ཡོང་ཡས་ཀྱི་ད་ལྟ་འདི་ཨ་རི་ལ་མཐོ་སློབ་ཡོང་ཡས་བོད་གཞུང་གི་བརྒྱུད་ནས་ཡོང་ཡས་ཅིག་འདུག་བ། འདི་སྒུག་དགོས་མ་རེད། འདི་སྒུག་དགོས་ཡས་ཡོད་མ་རེད། སོ་སོ་འཇོན་ཐང་ཡོད་པ་ཡིན་ན་ཨ་རི་ལ་ཡོང་ཡས་ལ་རེད་བ་ག་དུས་ཡོང་ཡོང་རེད། དངུལ་དེ་རེད་བ་དུས་སྐབས་ཀྱི་དཀའ་ངལ་འཕྲད་ཀྱི་མ་རེད། ང་ཚོ་བོད་པ་ཡིན་པ་ཡིན་ན་རེད་བ། དེ་ངེད་ཀྱི་དེ་རིང་ངས་ཐག་ཆོད་པོ་དེ་ནས་ཞུ་ཐུབ་ཀྱི་ཡོད། ད་དཀའ་ངལ་ཅིག་ང་ཚོ་བོད་པའི་སྤུ་གུ་ལ་མང་པོ་ཞེ་པོ་ཅིག་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ལབ་པ་ཡིན་ན། SAT་ཟེར་གྱི་འདུག་བ། SAT་ཟེར་དུས་སྐབས་ལ་ད་ང་ཚོ་དེ་ཨ་རི་གི་འཛིན་གྲྭ་12་ཐོན་པ་ཡིན་ན་མཐོ་རིམ་སློབ་གྲྭ་འགྲོ་ཡ་ལ་འདི་དཀའ་ངལ་འཕྲད་ཀྱི་འདུག་བ། དེ་ཡང་དཀའ་ངལ་ཆེན་པོ་ཞེ་དྲག་མ་རེད། ད་SAT་དེ་SAT་ཟེར་དེ་1་དང་2་ཟེར་ཡོད་རེད། 1་དེ་ཁྱོད་ཅིག་བྱུང་། ཨ་ནི་གཉིས་པ་དེ་SAT་2་ཟེར་ཞིག་འདུག་བ། SAT་2་ཟེར་དེ་Subject SAT་ཟེར་སློབ་ཚན་གྱི་བཏང་ཡས་ཞིག་འདུག་བ། ད་དེ་སོ་སོ་དངོས་ཁམས་རིག་པ་ལ་བཏང་ན་འགྲིག་རེད། ཁེ་མི་སི་ཊི་ཁ་ཚ་རྫས་སྦྱོར་རིག་པ་བཏང་ན་འགྲིག་རེད། ད་ག་ནང་བཞིན་གྱི་བྷ་ཡོ་ལོ་ཇི་ལ་བཏང་ན་འགྲིག་རེད་བ། དེ་ཚོ་ལ་བརྒྱ་ཆ་མཐོ་པོ་ཞེ་པོ་ཅིག་ལེན་པ་ཡིན་ན། ང་ཚོ་གི་ཨ་རིའི་སློབ་གྲྭ་ཆེན་པོ་འདི་ཚོ་གི་ལེན་ལེན་པ་རེད་ད། ལགས་སོ། དེ་བརྒྱ་ཆ་100་ཐམ་པ་རེད། དེ་གོ་དེ་གོ་མ་ང་གཉིས་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན་རེད་བ། ད་ལྟ་རྒྱ་གར་ལྷོ་ཕྱོགས་ནས་ལྷག་པ་དོན་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་ཞལ་པར་གནང་མཁན་རྣམ་པ་ཚོ་གང་ལྟར་དྲི་བ་ཡོད་ན་དྲི་བ་གཅིག་གི་དོན་སྙིང་ག་སོགས་བརྗོད་གཞི་དང་མཐུན་པ་དང་ཨ་ནི་དགོངས་འཆར་ཡོད་ན་གཅིག་བརྗོད་གཞི་མཐུན་པའི་དགོངས་འཆར་གནང་རོགས་གནང་། ལྷག་པ་དོན་གྲུབ་ལགས་གསུང་རོགས་གནང་། ལྷག་པ་དོན་གྲུབ་ལགས་བཞུགས་ཡོད་ན། ཧ་ལོ། ལོ་གསུང་རོགས་གནང་། ལྷག་པ་དོན་གྲུབ་ལགས། ཧ་ལོ། ལོ་གསུང་དང་། ཨོ་བཀྲ་ཤིས་བདེ་ལེགས་ལགས། ཨོ་ང་ད་ལྟ་དེ་བཀའ་འདྲི་ཞུ་ཡས་དེ་བསྟན་འཛིན་འཇིགས་མེད་ལགས་ལ་ཡིན་རེད་བ་ལགས། ལགས་སོ། ལགས་སོ། ད་ལྟ་བསྟན་འཛིན་འཇིགས་མེད་ལགས་ཨ་ནི་རྒྱ་གར་ནང་ལོགས་སློབ་སྦྱོང་གནང་། དེ་ནས་དགེ་རྒན་གནང་བྱས་ནས་དེ་ནས་ཕར་ཚན་རིག་གི་རྫས་སྦྱོར་གྱི་ཐོག་ལ་སློབ་སྦྱོང་མཐར་ཕྱིན་པ་གནང་བྱས་ནས་དེ་ནས་ཕར་ཕྱི་རྒྱལ་ལ་ཕར་འདུག་ད་ལྟ་ཕྱག་ལས་གནང་བཞིན་པ་ཡིན་ས་རེད། ཨ་ནི་ད་ལྟ་ང་རང་གི་ཞུ་ཡས་ལ་ཨ་ནི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཚན་རིག་གི་ཐོག་ལ་ད་ལྟ་ཡ་ཅིག་གི་མྱུ་གུ་དང་མ་སོང་ནས་ཡར་སྐྱེ་བཞིན་པ་འདྲ་བོ་ཞིག་དེ་ག་ལ་དབྱིངས་སླེབས་བཞིན་པ་འདྲ་བོ་ཞིག་ཡིན་པ་དེ་འདྲའི་ང་རང་ཚོར་གྱི་ཡོད། དེ་ཡིན་ཙང་ད་ང་ཚོ་སློབ་ཕྲུག་ན་གཞོན་ཚོ་ལ་ཡ་དངོས་སུ་ཅིག་གི་དེ་འདྲའི་གི་ཚན་རིག་གི་སློབ་ཚན་གྱི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་སྦྱོང་ཡག་གི་ཆེད་དུ་མར་སློབ་སྟོན་གནང་མཁན་དངོས་གནས་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་གྱི་བོད་རིགས་ཀྱི་ཨ་ནི་ང་ཚོ་ཚན་རིག་སྒང་ལ་ཕྱག་ལས་གནང་བསྡད་མཁན་རེད། དགེ་རྒན་ཕྱག་ལས་གནང་བསྡད་མཁན་དེ་ཚོ་ཚུར་རྒྱ་གར་ནང་ལོགས་ཕེབས་བྱས་ནས་དེ་འདྲའི་ག་སློབ་གསོ་ལམ་སྟོན་དེ་འདྲ་གནང་ཐུབ་པ་ཡིན་ན་ང་རང་བསམ་པ་ལ་ཡ་འདི་དགེ་མཚན་དང་ཕན་ཐོགས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་རེད་བ། དེ་ཡིན་ཙང་ཨ་ནི་ཡང་བསྟན་འཛིན་འཇིགས་མེད་ལགས་ཨ་ནི་ཕྱིས་སུ་ཡང་རྒྱ་གར་ནང་ལོགས་ཕེབས་བྱས་ནས་ང་ཚོ་མ་འོངས་སོན་རྩ་དེ་ཚོ་ཨ་ནི་ཕྱིས་སུ་ཨ་ནི་ཅིག་གི་ཚན་རིག་ལ་སོགས་པ་དེ་འདྲའི་སློབ་ཚན་སྒང་ལ་སྤྲོ་བ་འཕར་མ་དབྱིངས་འཕར་མ་དེ་འདྲའི་སླེབས་བཅུག་ཡ་གི་ཐོག་ལ་ཨ་ནི་ཕྱག་ལས་གནང་ཡ་གི་ཨ་ནི་དེ་འདྲའི་གི་ཐུགས་རེ་དེ་འདྲ་གནང་གི་ཡོད་ན་ཞེས་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ཨ་ནི་འདི་ད་ཡིན་ད་ཡིན། ད་དཔེ་མ་འོངས་པ་ལ་ག་ལེ་ག་ལེ་དམིགས་ཡུལ་ཅིག་ཡོད་རེད་བ། ང་རང་ཚོ་བོད་རིགས་ཕ་གི་ད་ཁ་ཚ་བཙན་བྱོལ་ལ་ཡིན་ནའི་རེད། བོད་ནང་ལ་ཡིན་ནའི་རེད་ལ། ང་རང་ཚོ་སོ་སོ་གི་འཇོན་ཐང་ལ་དཔག་པའི་གི་ཨ་ནི་ལམ་སྟོན་ག་རེ་ཞུ་དགོས་ཚུགས་ནས་གི་ང་ཚོ་ཞུ་ཡའི་གྲ་སྒྲིག་ཡིན། ད་དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་དེ་ཁ་ཚ་པབ་ལིག་སི་ཀུལ་ནང་ལ་ད་ཧའི་སི་ཀུལ་དགེ་རྒན་བྱེད་བསྡད་ཀྱི་ཡོད་རེད། ད་ངའི་ངོས་ནས་ང་རང་ཚོ་བོད་པ་ལ་ག་རེ་ད་དཔེར་ན་དམིགས་སུ་ག་རེ་ཕྱག་རོགས་ཞུ་དགོས་འདུག་ན་བོད་རིགས་ཚོ་ལ་རེད་བ། ང་ཞུ་ཡས་ཀྱི་མུ་མཐུད་ཡོད་ཞུ་ཡས་ཡིན། ལགས་སེ། དེ་ནས་བསྟན་འཛིན་པ་སངས་ལགས། དཔེར་ན་རྣམ་པ་ཚོ་ད་ལོ་གཞོན་པ་མང་པོ་ཞེ་པོ་ཅིག་སྒྲིག་འཛུགས་བྱས་ནས་ཕ་གིའི་ཚན་རིག་གི་མཐུན་ཚོགས་ཅིག་ཡོད་རེད། ཚན་རིག་མཐུན་ཚོགས་འདིའི་ནང་ལ་དཔེར་ན་ཅིག་གི་ད་ལྟ་གོང་དུ་ཅིག་གི་བསྟན་འཛིན་འཇིགས་མེད་ལགས་གསུངས་པ་ནས་བྱས་ནས་དཔེར་ན་ད་ག་རེ་ཟེར་དགོས་རེད། ཚན་རིག་སློབ་སྟོན་པ་ཚོ་ཡིན་ན། ཚན་རིག་སློབ་སྟོན་པ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕར་ཟིན་མ་བསྡད་པ་བྱས་ད་ལྟ་དཔུང་པ་འདྲ་མཉམ་གནང་ཡས་ཀྱི་དེ་ལ་ཡ་དཔེར་ན་རྒྱ་གར་ནང་ལ་ཡིན་ན་གོ་སྐབས་ག་རེ་ག་རེ་ཞིག་རྣམ་པ་ཚོ་ཞིབ་འཇུག་གནང་བ་ཡིན་ན་རྒྱ་གར་ནང་ལ་གོ་སྐབས་ཡོད་རེད་ཡོད་མ་རེད། གོ་སྐབས་ཡོད་པ་ཡིན་ན་འདི་ག་འདྲས་གོ་སྐབས་ག་འདྲས་བཙལ་དགོས་ཀྱི་འདུག་ད་འདི་རྒྱ་གར་ནང་ལ་གོ་སྐབས་ཏན་ཏན་ཡོད་རེད་བ། ད་རྒྱ་གར་གྱི་ཡང་རྒྱ་གར་གཞུང་གི་ལས་ཀ་བྱེད་ཡས་ཞིག་འདུག་བ། དེ་ལ་ང་ཚོ་ད་IC་དང་འདི་ཡོད་པ་ན་ནི་ཡང་ཅིག་མ་འགྲིག་པའི་བཟོ་འདྲ་འདྲ་ཞིག་འདུག་ང་ཚོ་ད་ཡང་རྒྱ་གར་མི་སེར་རང་དགོས་ཀྱི་འདུག་བ། དེ་ལ་ཡིན་ནའི་རྒྱ་གར་གཞུང་མ་ཡིན་པའི་ཨ་ནི་ཡང་ཅིག་སྒེར་པའི་ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ན་ང་ཚོ་འགྲིག་འགྲོ་གི་འདུག་ད་ང་རང་ཆ་བཞག་ན་ང་སྔོན་མ་2014་ལ་ཨ་ནི་འབུམ་རམས་པ་ཐོན་པའི་རྗེས་ལ་ཨ་ནི་མེང་ལོར་གྱི་ཨ་ནི་མཐོ་སློབ་ཅིག་ལ་ད་ལྟ་Engineering College, Sahyadri College of Engineering ལབ་ཀྱི་རེད། དེ་ལ་ང་རང་ཨ་ནི་Assistant Professor cum Research Coordinator བྱས་ནས་ཕ་གིར་ལས་ཀ་བྱས་ནས་བསྡད་ཡིན། ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་བསྡད་ཡིན། བྱས་ཙང་ད་འདི་འདྲས་ཀྱི་ཨ་ནི་འདི་ནང་བཞིན་གྱི་ད་ལྟ་སྐལ་བཟང་དར་པོ་ལགས་ངེད་ཀྱི་རོགས་པ་ཕྱག་རོགས་བྱས་ནས་ཁོ་རང་ཨ་ནི་ད་ལྟ་སཱ་བིག་ལབ་ནས་ད་ལྟ་དེ་ཀམ་པ་ནི་ཆེན་པོ་ཅིག་ལ་ཨ་ནི་སི་ནི་ཡར་རི་སར་ཆི་གི་ལས་ཀ་བྱེད་ཀྱི་ཡོད་རེད་རོ། འདི་ནང་བཞིན་ད་འདི་འདྲའི་ཨ་ནི་དཔེ་མཚོན་ཁ་ཤས་ཅིག་འདུག་བྱས་ཙང་སོ་སོའི་གི་གལ་ཏེ་ཅིག་འདོད་པ་ཡོད་པ་ཡིན་ན་ཨ་ནི་ལས་ཀ་ཅིག་འཚོལ་ཐུབ་པ་ཡིན་ན་ཅིག་གྲུང་པོ་བྱེད་ཐུབ་པ་ཡིན་ན་རོ། ཨ་ནི་ཅིག་གོ་སྐབས་མེད་པ་ད་ཁྱོན་ནས་རེད་མི་འདུག་ཡིན་ནའི་ཏན་ཏན་འདུག་རེད་བ། ཡིན་ནའི་ད་ཅིག་ཡང་རྒྱ་གར་གཞུང་གི་ད་ཅིག་ལས་ཀའི་ཆ་ནས་ཞུས་པ་ན་གཞུང་གི་ལས་ཀ་དེ་ཚོ་ད་ཅིག་ཡག་པོ་བརྟན་པོ་དང་ཡག་པོ་ཅིག་བརྩི་གི་ཡོད་དུས་ཙམ་པ་ལ་དེ་ལ་ང་ཚོ་འགྲོ་ཡ་ལ་ང་ཚོ་དཀའ་ངལ་ཅིག་འདུག་ལགས་སོ། དེ་ནས་བསྟན་འཛིན་པ་སངས་ལགས། ད་དཔེར་ན་ཅིག་གི་བར་ལམ་ཅིག་ལ་ཡ་ད་རྒྱ་གར་ནང་ལ་ཆ་མཚོན་པ་ཡིན་ན་ཅིག་གི་གདན་ས་ཁག་ནང་ལ་ཡ་ཚན་རིག་གི་སློབ་སྦྱོང་བྱེད་ཡས་ཀྱི་ལས་རིམ་གསར་པ་ཞིག་འགོ་བཙུགས་ཡོད་རེད། འདི་ཐོག་ལ་དོ་སྣང་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་ས་རེད། བྱས་ཙང་ནས་ད་དཔེར་ན་གདན་སའི་ནང་ལ་ཚན་རིག་སློབ་སྦྱོང་བྱེད་དེ་དང་སྤྱིར་བཏང་ད་ལྟ་ཅིག་སློབ་གྲྭ་ཁག་གི་ནང་སློབ་སྦྱོང་བྱེད་དེ་གཉིས་བར་དུ་ལ་ཡ་འབྲེལ་བ་ཅིག་ག་རེ་ཡོད་རེད། མ་འདྲ་བའི་གི་ག་རེ་ཟེར་དགོས་རེད། ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་རེད། ད་དེ་གྲྭ་པའི་གི་ད་ལྟ་ཅིག་ད་ལྟ་ཚན་རིག་སྦྱང་ཡས་ད་ད་འདི་བར་ལ་ད་ཚན་རིག་ད་ཚན་རིག་རེད་བ། ད་ཅིག་རང་རེད། ད་ཅིག་ལོགས་ཀ་ཅིག་སྦྱང་ཡས་ལ་ཡ་ད་ཡོད་མ་རེད་དེ། ཡིན་ནའི་ད་ཅིག་ད་གི་ད་ལྟ་གྲྭ་པ་རྣམ་པ་ཚོ་ད་ཅིག་གྲྭ་ཚང་ནང་ལ་ད་ཁོ་རང་ཚོ་རྒྱུན་དུ་ད་ཅིག་ནང་ཆོས་རང་སྒང་ལ་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་ནས་སྦྱང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་ཚན་རིག་དེ་ཨ་ནི་ཅིག་ཐོས་པ་འདྲ་བོ་ཞིག་ཆགས་འགྲོ་བ་རེད་བ། ཨ་ནི་བྱས་ཙང་ཁོང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་ཚན་རིག་གང་མང་ཞིག་སྦྱང་ཐུབ་པའི་གི་ཐབས་ཤེས་བཏང་ཡ་ད་དེ་འདྲས་ཅིག་རེད་ཤག་རེད་བ། ནས་ད་ང་ཚོ་ཅིག་སློབ་གྲྭ་ནང་དུ་བ་བྱས་ན་ད་ཅིག་དམའ་རིམ་ནས་བྱས་ན་ཨ་ནི་ཅིག་རིམ་པས་བྱས་ནས་ཡ་ཨ་ནི་ཚན་རིག་སྦྱང་ཡོང་དགོས་རེད་བ། ཨ་ནི་འདི་གི་ཁྱད་པར་འདི་ཨ་ནི་ཅིག་ཡོད་རེད་བ། ཨ་ནི་གཅིག་འདི་ད་ལྟ་ད་ཅིག་ཤུགས་རྒྱག་ས་ཅིག་རེད་བ། ད་ཚན་རིག་དང་ད་ད་ལྟ་གྲྭ་པ་ནང་ལྟ་བ་ཡིན་ན་གྲྭ་ཚང་ནང་དུ་བ་ཞིག་ལྟ་བ་ཡིན་ན་ད་ཁོང་ཚོའི་ཚན་རིག་ཤུགས་རྒྱག་ས་འདི་དངོས་ཁམས་རིག་པ་དང་ཨ་ནི་འདི་ནང་བཞིན་གྱི་ཨ་ནི་སེམས་ཁམས་རིག་པ་དང་ད་འདི་དང་འདྲ་བའི་ཨ་ནི་ཚན་རིག་འདི་ཚོ་ལ་ཤུགས་ཆེ་རྒྱག་དགོས་ཡ་འདྲ་བོ་ཅིག་ཏན་ཏན་ཆགས་ཡོད་རེད་བསམ་གྱི་འདུག་ཁོང་ཚོའི་ནང་ལ། གཞན་པ་སྤྱི་བཏང་གི་ཚན་རིག་ལ་ཡ་དེ་ད་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད། ཨ་ནི་ང་ཚོ་ད་ལྟ་གྲྭ་པ་ནང་ལ་ཡ་ཨ་ནི་ཡང་ཅིག་ཁ་ཤས་མཉམ་དུ་འབྲེལ་བ་བྱེད་དུས་ཁོང་ཚོའི་གི་ཚན་རིག་གནས་ཚད་ག་ཙམ་གྱི་ཡག་པོ་ཅིག་ཡོད་ཅིག་ངས་མཐོང་གི་འདུག་ལགས། ལགས་སོ། དེ་ནས་བསྟན་འཛིན་འཇིགས་མེད་ལགས། ད་གིན་བསྟན་འཛིན་འཇིགས་མེད་ལགས་འདི་གསུངས་སོང་། དཔེར་ན་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཚན་རིག་ཐོག་ལ་ཡ་དམིགས་བསལ་གྱི་རིགས་གཅིག་རྐང་འཛིན་དང་དེ་འདྲ་གནང་བསྡད་ཀྱི་ད་མང་པོ་ཅིག་ཐོན་ཡོང་གི་ཡོད་པའི་གནས་ཚུལ་ཡོད་དུས་ཙང་ནས་དེ་གས་འདི་ད་དཔེ་དེ་ག་རེ་ཟེར་བོད་པའི་སྤྱི་ཚོགས་ཁོ་རའི་ནང་ལ་ཡ་ད་ཅིག་ཟིན་མ་བསྡད་པ་བྱས། ཅིག་འཛམ་བུ་གླིང་གི་ད་ཚན་རིག་པ་དཔུང་པ་འདྲ་མཉམ་བྱས་ནས་གང་ལྟར་ཅིག་བསྡུར་ཐུབ་ཡས་ཀྱི་དེ་རིམ་པ་སླེབས་ཐུབ་ཡས་ཀྱི་ད་བསམ་བློ་བཏང་དགོས་རེད་ཟེར་འདི་གསུངས་སོང་ང་། འདི་ལ་ཡ་གོ་སྐབས་རུ་ཅིག་ག་རེ་ཡོད་རེད། འདི་བྱེད་དགོས་ན་འདི་བྱས་ལ་ཡ་ཅིག་ག་སོང་ན་རིམ་པ་ལ་མ་སོང་ན་གྲ་སྒྲིག་ལ་དེ་ཚོ་ག་འདྲ་རེ་བྱེད་ཐུབ་པ་ཡིན་ན་འདི་སླེབས་ཐུབ་ཡས་ཀྱི་ལམ་ཁ་རེ་ཡོད་རེད། ད། དཔེར་ན་བསྟན་འཛིན་པ་སངས་ལགས་ཆ་བཞག་ཤོར་བ། ད་རྒྱ་གར་ལ་འབུམ་རམས་པ་ཐོན་པ་རེད་བ། ད་རྒྱ་གར་ལ་འབུམ་རམས་པ་ཐོན་ནས་རྒྱ་གར་འབུམ་རམས་པ་དེ་ལས་སླ་པོ་ཡོད་མ་རེད། ངས་ཧ་གོ་ཡོད་རེད་བ། ད་འབུམ་རམས་པ་ཐོན་ནས་ད་འབུམ་རམས་པ་ཐོན་ཚར་བའི་རྗེས་ལ་ད་སོ་སོ་ཉམས་ཞིབ་ག་རེ་གནང་གི་ཡོད་ནའི་རེད་བ། ད་ཉམས་ཞིབ་ག་རེ་ད་སློབ་ཚན་ག་རེ་ལ་གནང་གི་ཡོད་ནའི་གི་བརྗོད་གཞི་ག་རེ་ལ་གནང་གི་ཡོད་ནའི་རེད་བ། ད་དེ་ཕ་བརྗོད་གཞི་མཐར་ཕྱིན་པ་ཅིག་གི་བྱས་ནས་རེད་བ། ཨ་ནི་འདི་ཚོ་བྲིས་དགོས་རེད། ད་གལ་ཆེ་ཤོས་དེ་བྲིས་ནས་རྩོམ་འབྲི་བྱེད་དགོས་ཟེར་གོ། རྩོམ་འབྲི་བྱེད་དགོས། ད་རྩོམ་འབྲི་བྱས་ནས་རྩོམ་འབྲི་དེ་ཡག་ག་ཡོང་གི་རེད་སྡུག་ག་ཡོང་གི་རེད། ཁོ་གལ་སྲིད་ཡོད་མ་རེད། ད་དང་པོ་དེ་མ་ག་རེ་བྱས་ནས་རྩོམ་འབྲི་དེ་བྱས་བྱས་བྱས་ནས་ག་རེ་བྱས་ནས་འཛམ་བུ་གླིང་གི་དོ་སྣང་ཅིག་བྱས་ཡིན་དུས་ག་ལ་ཨ་ནི་དཔེ་མི་སྲིད་འདི་བྱེད་ཀྱི་རེད། ཨ་ནི་གཉིས་པ་དེ། ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ང་རང་ཚོ་ད་ལྟ་བསྟན་འཛིན་པ་སངས་ལགས་གསུངས་པ་ནང་བཞིན་རེད། རྒྱ་གར་ལ་འབུམ་རམས་ཐོན་མཁན་ཡོད་རེད། རྒྱ་གར་ལ་གོ་སྐབས་དཔེ་ཡོད་རེད། ང་སྔོན་མ་རྒྱ་གར་ཤྲི་རམ་ལེབ་ཟེར་དེ་ནང་ལས་ཀ་བྱེད་མྱོང་རེད་བ། རྒྱ་གར་ལ་གོ་སྐབས་དཔེ་ཡོད་རེད། རྒྱ་གར་ལ་གས་བྱས་པ་ཡིན་ན་འགྲིག་གི་རེད། ཨ་རི་ལ་ཡིན་ན། དེ་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ཟེར་ན། དམིགས་བསལ་གྱི་ད་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ནང་ལོགས་ཚན་རིག་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཚོ་མཉམ་དུ་ལ་ཕར་ཚུར་འབྲེལ་བ་བྱས་བྱས་ལ་མུ་མཐུད་འབྲེལ་བ་བྱས། ཨ་ནི་དེ་ནས་མར་ཚུར་ཡོང་བས། དཔེར་ན་ད་ངས་བོད་སྐད་ནང་ཞུ་ག་རེ་ཞུ་ན་ཨིན་ཇི་ཚིག་ནང་ཞུས་ན་ཕེ་ལོ་ཤིབ་དེ་འདྲ་ཊ་རའི་བྱས་ནས་ཡོང་ཡས་ཅིག་ཡོད་རེད་བ། ད་ཕེ་ལོ་ཤིབ་ཟེར་ན་ མཐོ་རིམ་སློབ་གྲྭའི་ནང་ལ་དམིགས་བསལ་གྱི་སློབ་སྦྱོང་གོ་སྐབས་རེད་དེ་རེད་བ། སློབ་སྦྱོང་གོ་སྐབས་དེ་འདྲ་སླེབས་ནས་རེད་བ། ཨ་ནི་འདི་ནང་ལོགས་བསྡུས་ནས་ག་རེ་ཟེར་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་གི་འདུག་ང་ཚོ་བོད་པ་འདི་དཔེ་མི་སྲིད་ཅིག་བྱས་པ་ཡིན་ན་དངོས་གནས་མུ་མཐུད་ནས་དཔེ་མི་སྲིད་རྩེ་གྲ་བྱེད་ཀྱི་འདུག་བ། རྩེ་གྲ་བྱེད་དུས་ག་ལ་དེ་བྱེད་དུས་ག་ལ་རྒྱ་གར་ནང་འབུམ་རམས་པ་ཐོན་མཁན་དེ་ཚོ་རྒྱ་གར་ནང་ལ་ཅིག་མགོ་འཁོར་ར་ཅིག་མ་བསྡད་པ་བྱས་ནས་རེད་བ། རྒྱལ་ཁབ་ག་པར་འགྲོ་གི་ཡོད་ན་ག་པར་དེ་སློབ་ཚན་ག་རེ་སྐོར་ལ་ཉམས་ཞིབ་བྱེད་ག་འགྲོ་ནའི་གི་དཔེ་ཁོ་ར་མཐར་ཕྱིན་པ་ཅིག་བྱེད་ཡ་ཅིག་ར་ཕེ་ལོ་ཤིབ་ནས་ཨ་ནི་པོ་སི་ཊི་ཌོག་ཊོ་རལ་ཐོན། པོ་སི་ཊི་ཌོག་ཊོ་རལ་ནས་ཨ་ནི་དཔེ་ཁོ་ར་ཡ་ཆེ་ཤོས་དེ་མ་སླེབས་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་དུས་ལ་ང་ཚོ་ཤུགས་རྒྱག་དགོས་རེད། དེ་འདྲའི་དུས་ལ་ཤུགས་རྒྱག་པ་ཡིན་ན་ཨ་ནི་རྗེས་མ་ད་ལྟ་ཨ་ནི་ང་རང་ཚོ་ད་ཞོར་གཅིག་ནས་ང་ཚོ་ལ་ནང་པའི་ཆོས་དེ་ཡོད་རེད་བ། ཞོར་གཅིག་ནས་ང་ཚོ་ཚན་རིག་ནང་སླེབས་པ་ཡིན་ན་ཨ་ནི་ད་དཔེ་མི་སྲིད་ཀྱི་འདི་ངན་པ་ཆགས་འགྲོ་གི་རེད། བྱས་ཙང་དཔེར་ན་བསྟན་འཛིན་ལགས་གསུངས་ན་ད་གལ་སྲིད་ཚན་རིག་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཡང་ནང་ཆོས་ཀྱི་ད་ནང་ཆོས་ནས་འབྲེལ་བ་ཡོད་པའི་ཚན་རིག་དེ་ཚོ་ཡང་ཚུར་སློབ་སྦྱོང་བྱས་འདི་གཉིས་ཟུང་དུ་འབྲེལ་བ་ཡིན་ན་ད་ག་འདྲ་ བོད་པ་ལ་གོ་སྐབས་ཞེ་པོ་ཅིག་ཡོད་རེད། ཞེ་པོ་ཅིག་གོ་སྐབས་ཡོད་རེད། དེ་བརྒྱ་ཆ་100་ཐམ་པ་རེད། ད་ལྟ་ཨ་མེ་རི་ཀ་གི་ཚན་རིག་པ་དེ་ཚོ་ལྟ་ད། དཔེ་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཞབས་ལ་བཅར་གྱི་འདུག་བ། དེ་བཅར་དགོས་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན་ཅིག་མེད་ན་ག་རེ་བྱས་ནས་བཅར་གྱི་རེད་བ། ཁོང་ཚོ་བྲེལ་བ་ཚ་པོ་རེད། རྟག་པར་ཞུས་དཔེ་ཁོ་རང་སོ་སོ་གི་བརྟག་དཔྱད་ལ་བྲེལ་བ་ཚ་པོ་རེད་བ། ཁོ་རྒྱུ་མཚན་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཞབས་ལ་བཅར་དགོས་ཡ་དེ་ག་རེ་ཟེར་ན་དེ་རྒྱུ་མཚན་ཅིག་ཡོད་རེད། ཕ་ནི་རག་ཡ་ཅིག་ཡོད་རེད་བ། རག་ཡ་ཅིག་ཡོད་དུས་ག་དེ་རག་ཡ་དེ་ལེན་ག་འགྲོ་གི་ཡོད་རེད་བ། དེ་རེད་བ་ཡ། ཁ་ལག་ལ་མ་སོང་ན་ཁ་ལག་ཞིམ་པོ་ཅིག་ཕ་གིར་ཟ་ཡ་ཡོད་རེད། དེ་བཞིན་ལེན་ག་འགྲོ་གི་ཡོད་རེད་བ། ས་སྟེང་གི་གལ་ཆེན་པོ་རེད། ད་ང་ཚོ་ག་རེ་ཁྱད་པར་ཡོད་རེད་ཟེར་ན། ངས་ག་རེ་མཐོང་གི་ཡོད་རེད་ཟེར་ན། བོད་རིགས་ཟེར་དེ་ལ་ང་ཚོ་ཆོས་དེ་ང་ཚོ་མགོ་ཚོས་ཀྱི་ཡོད་པ་བྱས། ད་དཔེར་ན་ང་ཚོ་འགྲོ་གི་ན་ཞེ་དྲག་མགོ་ཚོས་མ་རེད་བ། ད་ཚན་རིག་དེ་དཔེར་ན་དམིགས་བསལ་གྱི་གྲྭ་པ་དང་མཉམ་དུ་ད་རྣམ་རྒྱལ་ལ་གསུང་ཡ་ཞིག་འདུག་དེ་ཚོ་མཁས་པ་ཅིག་ཆགས་ག་ཟེར་ན་དཔེ་མི་སྲིད་མཁས་པ་ཆགས་ཀྱི་རེད། ལགས་སོ། བསྟན་འཛིན་འཇིགས་མེད་ལགས་དང་བསྟན་འཛིན་པ་སངས་ལགས་གཉིས་དེ་རིང་ང་ཚོ་ལས་རིམ་ཕེབས་ནས་བརྗོད་གཞི་དང་འབྲེལ་བའི་བཀའ་མོལ་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། འདི་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་བོད་མིའི་པར་རིས་ཡིག་ཚགས་ཚོགས་པས་འགྲེམས་སྤེལ་བྱས་པའི་བཙན་བྱོལ་ཞེས་པའི་པར་རིས་དཔེ་དེབ་དེ་ཕྱི་ལོ་1959་ནས་1989་བར་གྱི་བཙན་བྱོལ་བོད་མིའི་འདྲ་པར་སྣ་ཚོགས་བསྡུ་རུབ་བྱས་པའི་དེབ་གསར་པ་དེའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་བས། རྣམ་པ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་འདིའི་ལས་རིམ་ཞུ་མཚམས་བཞག་གི་ཡིན། རྣམ་པ་ལྷན་རྒྱས་བཞུགས་གདན་འཇགས་དགོས། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།